གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས། VOA ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་གསར་པའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རེས་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་ལས་རིམ་འདི་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། གཟའ་འཁོར་སྔོན་མ་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་དབུ་ཁྲིད་འོག་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་མོ་སྤེལ་ཡོད་པ་དང་། དེའི་གོང་བོད་མི་མང་སྤྱི་འཐུས་རྣམ་པས་ཆ་བགོས་ཀྱིས་རྒྱ་གར་གྱི་མངའ་སྡེ་ཁག་ལ་ཡང་བོད་དོན་ཞུ་སྐུལ་ཆེད་ཕེབས་ཡོད་རེད། ད་རེས་ཀུན་གླེང་ལས་རིམ་ནང་ལ་ཡང་ལས་འགུལ་དེ་ཉིད་ཀྱི་གྲུབ་འབྲས་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། ལྡི་ལི་གསར་པ་ནས་བོད་མི་མང་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས་གཉིས་གདན་འདྲེན་ཞུས་ནས་རིམ་པར་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་བསྒྲིགས་ཞུ་བའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་རེས་གཟའ་ལྷག་པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་ལ། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ཉེས་འཛུགས་འདྲ་མིན་གྱི་འོག་ལ་བཙོན་འཇུག་གི་ཁྲིམས་གཅོད་བྱེད་བཞིན་པ་དེ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་སྡེ་ཚོགས་ཀྱིས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་དང་། རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་བོད་མི་ཞིག་སྡུག་སྦྱོང་མནར་གཅོད་ཀྱི་གནས་སྟངས་ཀྱི་འོག་ལ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་ཟུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་གནང་བའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་བོད་ཀྱི་ཆོས་བརྒྱུད་བླ་ཆེན་ཁག་ལ་བརྟན་བཞུགས་གསོལ་འདེབས་གནང་གི་ཡོད་པའི་གནས་ཚུལ་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་ནང་ལ་བོད་མི་100་ལ་ཉེ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱས་པའི་དུས་མཚམས་གཉན་འཕྲང་ཅན་འདིའི་སྐབས་ལ། རྒྱ་ནག་སྲིད་གཞུང་གི་ཕྱོགས་ནས་ད་ཆ་ཁྲིམས་ལུགས་ཀྱི་བརྒྱུད་རིམ་ཞིག་ལག་ལེན་བསྟར་གྱི་ཡོད་པའི་ཚུལ་དུ། རང་ལུས་མེར་སྲེག་གཏོང་མཁན་དང་དེ་དག་གི་ནང་མི་ཉེ་དུ་སོགས་ཀྱི་ཐོག་ལ་གྱོད་འཛུགས་འདྲ་མིན་གྱི་འོག་ལ་འཛིན་བཟུང་མནར་གཅོད་དང་སྲོག་ཐོག་དང་བཙོན་འཇུག་གི་ཁྲིམས་གཅོད་བྱེད་བཞིན་པའི་སྲིད་བྱུས་ཤིག་གོ་རིམ་གསར་པ་དེ་འགོ་འཛུགས་བྱས་པ་འདིའི་ཐོག་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་རྒྱ་ནག་གི་བྱ་སྤྱོད་འདི་དག་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཕྱོགས་འགལ་ཡིན་པའི་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་བ་དང་འབྲེལ། བཙོན་འཇུག་བྱས་པའི་བོད་མི་དེ་དག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་ཡང་བཏོན་གནང་ཡོད་པ་རེད། ད་རེས་ཉེ་ཆར་གནས་ཚུལ་གསར་དུ་ཐོན་གསལ་ལ་གཞིགས་ན། ཕྱི་ཟླ་2་པའི་ཚེས་2་ཀྱི་ཉིན་མོ་བོད་རྨ་ལྷོ་རེབ་གོང་དབྱར་གཞུང་དགོན་པའི་རང་ལོ་42་སོན་པའི་གྲྭ་ཡར་འཕེལ་ལགས་དང་། ཡང་དགོན་པ་དེ་རང་གི་གྲྭ་གཞན་རབ་དབྱངས་ལགས་རྣམ་གཉིས་བདེ་འཇགས་ཉེན་རྟོག་པས་འབོད་འགུག་བྱས་ཏེ་དྲི་རྩད་ཚ་ནན་བྱས་པའི་རྗེས་སུ་ཡར་འཕེལ་ལགས་བཙོན་ཁང་ཞིག་ཏུ་དོ་དམ་བྱས་ཏེ། ནག་ཉེས་ལ་གཞིགས་པའི་ཁྲིམས་གཅོད་བྱེད་རྒྱུ་ཡིན་ལུགས་བཤད་དེ་བཙོན་འཇུག་བྱས་ཡོད་པ་དང་། ཡང་གྲྭ་རབ་དབྱངས་ལགས་ནི་རྒྱུན་དུ་ནས་གཟུགས་གཞི་བདེ་མིན་གྱི་གནས་སྟངས་ལ་བརྟེན་ནས་རང་ཁྱིམ་དུ་ཕྱིར་ལོག་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། འདི་གར་གནས་ཚུལ་འབྱོར་གསལ་ལྟར་བྱས་པ་ཡིན་ན། གོང་ཞུས་བོད་མི་གཉིས་འཛིན་བཟུང་བྱེད་དགོས་དོན་དེ་ནི་སྔ་ལོ་2012་ལོའི་ཕྱི་ཟླ་11་པའི་ཚེས་4་ཉིན་མོ་ཨ་མདོ་རེབ་གོང་ཆུ་མ་ལོག་གཤོང་སྡེ་བའི་རང་ལོ་22་སོན་པ་རྡོ་རྗེ་ལྷུན་གྲུབ་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དམ་དྲག་དབང་སྒྱུར་ལ་ངོ་རྒོལ་བྱས་པའི་རྗེས་སུ། གྲྭ་ཡར་འཕེལ་གྱིས་རྡོ་རྗེ་ལྷུན་གྲུབ་ཀྱི་སྐུ་པར་བཟུང་སྟེ་ཁོང་གི་གདུང་ཐལ་རང་ཁྱིམ་དུ་གདན་འདྲེན་ཞུས་པའི་ནག་ཉེས་ཀྱི་འོག་ལ་ད་རེས་འཛིན་བཟུང་བྱས་ཡོད་པ་རེད། དེ་བཞིན་གྲྭ་རབ་དབྱངས་ལགས་ཀྱིས་སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཟུང་ནས་རྡོ་རྗེ་ལྷུན་གྲུབ་དེ་ཉིད་ཀྱི་གདུང་ཐལ་གདན་འདྲེན་ཞུས་པའི་ཉེས་འཛུགས་བྱས་ཏེ་འཛིན་བཟུང་བྱས་ཡོད་པ་རེད། ཡང་དེའི་སྔོན་དུ་ཉེ་ཆར་རྒྱ་ནག་གི་གཞུང་འབྲེལ་CCTV་བརྙན་འཕྲིན་གྱིས་གནས་ཚུལ་ཁྱབ་བསྒྲགས་བྱས་དོན་ལྟར། ཕྱི་ཟླ་དང་པོའི་ཚེས་31་གི་ཉིན་མོ་བོད་མདོ་སྨད་ཨ་མདོ་རྔ་པ་ཁུལ་འབྲིང་རིམ་ཁྲིམས་ཁང་ཟེར་བས། བོད་མི་བློ་བཟང་དཀོན་མཆོག་དང་བློ་བཟང་ཚེ་རིང་རྣམ་གཉིས་ལ་ཉེ་ལམ་རང་ལུས་མེར་སྲེག་བྱེད་མཁན་ཚོ་ལ་ངན་སྐུལ་བྱས་ཡོད་ལུགས་ཀྱི་ཉེས་འཛུགས་བྱས་ཏེ་སྲོག་ཐོག་དང་བཙོན་འཇུག་གི་ཁྲིམས་གཅོད་བྱས་ཡོད་པ་རེད། ཡང་དེའི་སྔོན་དུ་བོད་མདོ་སྨད་བླ་བྲང་བསང་ཆུ་རྫོང་གི་ཁྲིམས་ཁང་ཞིག་གིས་བོད་མི་དྲུག་གི་ཐོག་ལ་རང་ལུས་མེར་སྲེག་གི་གནས་ཚུལ་དང་འབྲེལ་ཡོད་དོགས་གཞིའི་འོག་ལ་ལོ་12་ནས་3་གྱི་བར་དུས་བཀག་བཙོན་འཇུག་གི་ཁྲིམས་གཅོད་བྱས་ཡོད་པ་རེད། བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་དང་བཙོན་འཇུག་གི་ཁྲིམས་གཅོད་བྱས་པའི་གནས་ཚུལ་འདི་དག་གི་ཐོག་ལ་བཙན་བྱོལ་བོད་མི་དང་རྒྱལ་སྤྱིའི་སྡེ་ཚོགས་ཀྱིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་ལྟར། ཉེ་ཆར་ཕྱི་ཟླ་2་པའི་ཚེས་2་རེས་གཟའ་པ་སངས་ཀྱི་ཉིན་མོ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དང་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྣམ་གཉིས་ཀྱིས། བོད་ཀྱི་ནང་ལ་ཛ་དྲག་དཀའ་སྡུག་གི་གནས་སྟངས་འདིའི་ཐད་ལ་གསར་འགོད་ལྷན་ཚོགས་ཤིག་བསྐོངས་གནང་སྟེ། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ཉེས་འཛུགས་འདྲ་མིན་གྱི་འོག་ལ་ཁྲིམས་གཅོད་བྱེད་བཞིན་པ་དེ་དག་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱབ་འགལ་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། བྱས་ཙང་དེའི་ནང་ལ་ཐོན་པ་དེའི་ནང་ལ་ཁོ་གཉིས་ཀྱིས་བོད་སྐད་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། འགྲེལ་བཤད་དེ་རྒྱ་མིའི་སྐད་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་པ་ཅིག་འདུག་དེའི་ནང་ལ་ཡིན་ན་ཡང་བོད་སྐད་ཐོག་ནས་འགྲེལ་བཤད་བརྒྱབ་པ་དང་རྒྱ་སྐད་ཐོག་ནས་འགྲེལ་བཤད་བརྒྱབ་པ་གཉིས་དེ་མ་མཚུངས་པ་ཆགས་བསྡད་ཤག་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་རང་ལུས་མེར་སྲེག་དེ་དག་ནི་ཕྱི་ཕྱོགས་ནས་བརྒྱུད་སྐུལ་བྱས་ཡོད་པའི་ཁྱབ་བསྒྲགས་འདྲ་མིན་བྱེད་ཀྱི་ཡོད་ཀྱང་། ཀིརྟི་རིན་པོ་ཆེ་མཆོག་གིས་གསུངས་དོན་དུ། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ནག་ཉེས་བཙན་འགེལ་གྱི་ཁྲིམས་གཅོད་དེ་དག་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཕྱོགས་འགལ་ཡིན་པ་མ་ཟད། ད་ཆ་རྒྱ་ནག་གཞུང་གིས་འཇིགས་སྐུལ་བཙན་ཤེད་ཀྱི་ཁྲིམས་གཅོད་བྱེད་ཚུལ་འདིའི་འོག་ལ། ད་དུང་ཡང་བོད་མི་མང་པོ་ཞིག་ལ་ཉེས་མེད་ཉེས་འཛུགས་ཀྱིས་འཛིན་བཟུང་དང་བཙོན་འཇུག་ཉེས་ཆད་ཕོག་སྲིད་པར་བརྟེན། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་དང་དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས་ཏེ་བདེན་པ་ཕྱིར་བསྒྲགས་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་རེས་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་གཞུང་གིས། རྒྱ་ནག་གཞུང་གིས་བོད་མི་རྣམས་ཀྱིས་རང་གི་ཆོས་དང་རིག་གཞུང་དང་མི་རིགས་ཀྱི་ངོ་བོ་བཅས་འཇིག་ཉེན་བཟོ་གཞིའི་རྒྱ་ནག་གི་སྲིད་བྱུས་དེ་དག་ལ་ཞི་བའི་ཐོག་ནས་ངོ་རྒོལ་བྱེད་རྒྱུའི་ ཐོབ་ཐང་སྤྲོད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནུ་ལན་གྱིས་གསུངས་དོན། We are aware that there are reports that Chinese authorities have handed down sentences to two Tibetans. ཉེ་ཆར་རྒྱ་ནག་གཞུང་གིས་བོད་མི་གཉིས་ཀྱི་ཐོག་ལ་གཞན་ལ་རང་སྲེག་ངོ་རྒོལ་བརྒྱུད་སྐུལ་བྱས་ཡོད་ཚུལ་གྱི་ཉེས་འཛུགས་འོག་ལ་ཁྲིམས་གཅོད་བྱས་པའི་གནས་ཚུལ་དེ་དག་ང་ཚོས་ཤེས་རྟོགས་ཡོད། ང་ཚོ་ཨ་མི་རི་ཀའི་གཞུང་གི་ཕྱོགས་ནས་ད་རེས་བསྐྱར་དུ་རྒྱ་ནག་གི་འགོ་ཁྲིད་རིམ་པ་ཚང་མར་བོད་ཀྱི་ནང་ལ་འཁོན་འཛིན་སློང་རྐྱེན་དང་བོད་མིའི་ཆོས་དང་རིག་གཞུང་བཅས་ལ་གནོད་སྐྱོན་བཟོ་གཞིའི་སྲིད་བྱུས་དེ་དག་ལ་གདོང་ལེན་བྱེད་རྒྱུར་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། To address policies in Tibet. ཡང་རྒྱལ་སྤྱིའི་ནང་ལ་ཡོངས་གྲགས་ཅན་གྱི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་རྒྱ་ནག་གི་འགོ་ཁྲིད་ཚོས་བཙན་དབང་གི་ཐོག་ནས་ཉེས་པ་ངོས་ལེན་བྱས་བཅུག་པའི་ཁྲིམས་ལུགས་ཀྱི་བརྒྱུད་རིམ་ཞིག་འཛིན་ཏེ། ཉེས་འཛུགས་བྱེད་ཡུལ་བོད་མི་དེ་གཉིས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་རེ་སྐུལ་གནང་བ་དང་འབྲེལ། རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་གི་འོག་ལ་སྡུག་སྦྱོང་མནར་གཅོད་དང་མི་སྤྱོད་ལས་འདས་པའི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་ཕྱོགས་སྒྲིག་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་འགོ་འཛིན་ལྕམ་སོ་ཕི་རི་ཆར་སན་གྱིས་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ། རྒྱ་ནག་གིས་རང་ལུས་མེར་སྲེག་དང་འབྲེལ་ཡོད་ཉེས་འཛུགས་ཀྱི་འོག་ལ་ཁྲིམས་གཅོད་བྱེད་བཞིན་པ་དེ་དག་ནི་བོད་མིའི་ངོ་རྒོལ་བཀག་སྡོམ་བྱ་ཐབས་ཤིག་དང་། ཡིད་སྐྱོའི་གནས་ཚུལ་དེ་དག་གི་འགན་ཁག་གཞན་གྱི་ཐོག་ལ་ཉེས་འཛུགས་བྱ་ཐབས་ཤིག་རེད་ཅེས་སྐྱོན་བརྗོད་གནང་བ་དང་འབྲེལ། ད་ཆ་རྒྱ་ནག་གཞུང་གི་ཕྱོགས་ནས་བོད་ཀྱི་ནང་ལ་འུ་ཐུག་རང་བཞིན་གྱི་ངོ་རྒོལ་དེ་དག་གི་རྒྱུ་རྐྱེན་ལ་གདོང་ལེན་བྱེད་དགོས་པའི་དུས་སྐབས་ཤིག་རེད་ཅེས་དྲན་སྐུལ་གནང་ཡོད་པ་རེད། བོད་ཀྱི་ནང་ལ་2012ཀྱི་ལོར་ཨ་མདོ་འབའ་རྫོང་གི་བོད་མི་རྣམས་ཀྱིས་ཡར་ལངས་བྱས་པའི་སྐབས་དེ་ལ། རྒྱ་ནག་གི་དྲག་ཆས་ཉེན་རྟོག་པ་དང་དམག་མིས་དྲག་གནོན་ཚབས་ཆེ་བྱས་པའི་འོག་ལ། བོད་མི་རྒྱ་རིགས་ཐར་ལ་རྨས་སྐྱོན་ཚབས་ཆེ་ཕོག་སྟེ་ཟླ་བ་8ཙམ་སོང་སྟེ། སྨན་ཁང་དུ་སྨན་བཅོས་རྒྱུན་མཐུད་བྱས་ཡོད་ཀྱང་དྲག་སྐྱེད་མ་བྱུང་བར་ཁོང་ཉེ་ཆར་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་འདིའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ད་ལྟ་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་མངའ་ཁོངས་སུ་ཡོད་པའི་འབའ་ས་ཁུལ་གྱི་བོད་མི་རྒྱ་རིགས་ཐར་ལགས། ལོ་སྔོན་མ་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱེད་མཁན་གྱི་འབའ་རྫོང་མི་མང་གི་གྲས་སུ་མཉམ་ཞུགས་བྱེད་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པ་དང་དམག་མི་ཚོས་མང་ཚོགས་ཀྱི་ཁྲོད་དུ་འབར་རྫས་འགས་གཏོར་བྱས་ཏེ། བོད་མི་མང་པོ་ཞིག་ལ་རྨས་སྐྱོན་ཕོག་ཡོད་པ་ལས། རྒྱ་རིགས་ཐར་ལགས་ཀྱི་ཀླད་རྩ་འཐོར་ཏེ། སྨན་ཁང་དུ་གཤག་བཅོས་ཐེངས་གསུམ་ཙམ་བྱས་ཀྱང་དྲག་སྐྱེད་མ་བྱུང་བར་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ད་ལྟ་གཞི་ནས་ཕྱི་ལོགས་ཏུ་འབྱོར་ཐུབ་པ་བྱུང་ཡོད། སྤྱི་ལོ་2012ལོའི་སྤྱི་ཟླ་3པའི་ཚེས་19གི་ཉིན། འབའ་ཤིང་ཁྲི་དགོན་པ་གི་དགེ་འདུན་པ་ཚོས་ཤིང་ཁྲི་དགོན་པ་ནས་འབའ་རྫོང་སྲིད་གཞུང་གི་སྒོ་མདུན་བར་དུ་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས། སྐད་ཡིག་རང་དབང་དགོས་ཞེས་ཞི་བའི་ངོ་རྒོལ་གྱི་འབོད་སྒྲ་བསྒྲགས་ཡོད་པ་དང་། ཉིན་དེའི་ཕྱི་དྲོ་འབའ་ཤིང་ཁྲི་དགོན་པ་གི་དགེ་འདུན་པ་50ཙམ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པས། ཚེས་16གི་ཉིན་འབའ་རྫོང་སྲིད་གཞུང་གི་སྒོ་མདུན་དུ་བོད་མི་མང་ཚོགས་བརྒྱ་ཕྲག་མང་པོ་འཛོམས་ཏེ། དགེ་འདུན་པ་ཚོ་གློད་གྲོལ་ཡོང་དགོས་པའི་སྐད་འབོད་བྱས་པ་དང་། ཡང་རྫོང་བོད་རིགས་སློབ་འབྲིང་གི་སློབ་མ་ཚོས་ཀྱང་སྐད་ཡིག་རང་དབང་དང་མི་རིགས་འདྲ་མཉམ་དགོས་ཅེས་ངོ་རྒོལ་བྱས་པས། སློབ་མ་རྣམས་སློབ་གྲྭར་བཅུག་སྟེ་ཕྱིར་སྐྱོད་དུ་མ་བཅུག་པས། སློབ་མའི་ཁྱིམ་བདག་ཚོས་ངོ་རྒོལ་བྱས་པ་སོགས། ཉིན་དེར་རྒྱ་ནག་གཞུང་གིས་མང་ཚོགས་ཀྱི་ཁྲོད་དུ་འབར་རྫས་འགས་གཏོར་གྱི་དྲག་གནོན་བྱུང་ཡོད་པ་དང་། འབར་རྫས་འགས་གཏོར་དེའི་ཁྲོད་ནས་བོད་མི་མང་པོ་ཞིག་ལ་རྨས་སྐྱོན་ཕོག་ཡོད་པ་ལས། བོད་མི་རྒྱ་རིགས་ཐར་ལགས་ཀྱི་མགོ་ལ་རྨས་སྐྱོན་ཕོག་སྟེ་ཀླད་རྩ་གཏོར་བ་དང་། དེའི་རྗེས་ཟི་ལིང་གྲོང་ཁྱེར་གྱི་སྨན་ཁང་སོགས་ནས་ཀླད་པར་གཤག་བཅོས་ཐེངས་གསུམ་ཙམ་བྱས་ཀྱང་དྲག་སྐྱེད་མ་བྱུང་བར། སྤྱི་ལོ་2012ལོའི་ཧོར་ཟླ་10པ་གི་ཚེས་17སྟེ། སྤྱི་ཟླ་11པའི་ཚེས་30གི་ཉིན་ཟི་ལིང་གི་སྨན་ཁང་ཞིག་ཏུ་སྐུ་གྲོངས་ཡོད་འདུག་རྒྱ་རིགས་ཐར་གྱི་སྐུ་ཕུང་རང་གི་ཕ་ཡུལ་དུ་གདན་འདྲེན་གྱིས་དགེ་འདུན་པ་དང་མང་ཚོགས་བརྒྱ་ཕྲག་མང་པོ་འཛོམས་ཏེ་མཆོད་འབུལ་རྒྱ་ཆེར་གནང་ཡོད་པ་ཡང་གནས་ཚུལ་འགྲེལ་བརྗོད་པས་བརྗོད་སོང་། ཡང་གནས་ཚུལ་འགྲེལ་བརྗོད་པ་གིས་བཤད་ན། རྒྱ་རིགས་ཐར་ལགས་ཀྱི་ནང་མི་ཉེ་འབྲེལ་སོགས་ལ་དམ་དྲག་ཤུགས་ཆེན་བྱས་པས། གནས་ཚུལ་འདི་ད་ལྟའི་བར་དུ་གཏན་ནས་ཕྱིར་བསྒྲགས་བྱ་མ་ཐུབ་པ་དང་། ལྷག་དོན་དུ་ཁོང་སྨན་ཁང་དུ་སྨན་བཅོས་བྱས་པའི་རིང་དུ་ནང་མི་ཉེ་འབྲེལ་ཚོ་གང་འདོད་དུ་ཐུག་འཕྲད་བྱེད་དུ་མི་འཇུག་པར་བཀག་འགོག་བྱས་ཡོད་པའི་གནས་ཚུལ་ཡང་ཐོན་ཡོད་འདུག་ཡང་གནས་ཚུལ་འབྱོར་བ་ལྟར་ན། རྒྱ་རིགས་ཐར་ནི་ནང་མི་10ཅན་གྱི་ཁྱིམ་བདག་བུ་གཅིག་པོ་དེ་ཡིན་པ་དང་། ཁོང་ལ་ཕྱིར་དུ་ཨ་ཕ་མགོན་པོ་སྐྱབས་དང་ཨ་མ་རྒན་མོ་ཞིག་དེ་བཞིན་བཟའ་ཟླ་དང་ཕོ་ལྕགས་ཐར་རྒྱལ་གཙོས་པའི་བྱིས་པ་གཉིས་བཅས་ལྷག་ཡོད་འདུག་ཟླ་བ་8ལྷག་གི་རིང་ལ་རྒྱ་རིགས་ཐར་ལ་སྨན་བཅོས་བྱས་པའི་ཁྲོད་དུ། རྒྱ་ནག་གཞུང་གིས་སྨན་ཡོན་སྤྲོད་རྒྱུ་གི་ཁས་ལེན་བྱས་ཡོད་ན་ཡང་། ཕྱིས་སུ་རྒྱ་རིགས་ཐར་གྱི་ནང་མི་ཚོས་སྨན་ཡོན་སྤྲོད་དགོས་ཆགས་ཡོད་པ་དང་། ནང་མི་ཚོས་རྒྱུ་ནོར་དང་གསོག་དངུལ་ཆ་ཚང་བཏང་ནས་སྨན་ཡོན་སྤྲད་པ་སོགས་ཀྱིས། སྤྱིའི་ཆ་ནས་རོང་འབྲོག་མང་ཚོགས་ཀྱི་མི་ཚང་དཀྱུས་མ་ཞིག་གིས་ཟླ་བ་8གི་རིང་ལ་སྨན་བཅོས་བྱས་པའི་སྨན་ཡོན་སྤྲོད་རྒྱུ་ཁག་པོ་ཆགས་པ་དང་། ལྷག་དོན་དུ་རྒྱ་རིགས་ཐར་གྱི་ཀླད་པར་ཐེངས་གསུམ་གཤག་བཅོས་བྱས་པ་སོགས་ཀྱིས། ད་ལྟ་རྒྱ་རིགས་ཐར་གྱི་ཁྱིམ་ཕྱིར་དུ་ལུས་པའི་ནང་མི་ཚོའི་འཚོ་བའི་གནས་སྟངས་སོགས་ལ་ཡང་གནས་ཚུལ་འགྲེལ་བརྗོད་པས་སེམས་འཚབ་ཆེན་པོ་བྱེད་ཀྱི་འདུག། ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཁང་ཟུང་འབྲེལ་གྱི་གོ་སྒྲིག་འོག་ལ། བཙན་བྱོལ་བོད་མི་སྟོང་ཕྲག་དྲུག་ལྷག་ཙམ་ཞིག་གིས་བོད་ཀྱི་ནང་ད་ལྟའི་ཛ་དྲག་འུ་ཐུག་གི་གནས་སྟངས་དང་མ་འོངས་རེ་བ་མཉམ་བསྲེས་ཀྱི་སེམས་ཚོར་དྲག་པོ་ཞིག་གི་ངང་ལ། གཞིས་བྱེས་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་སྟེ། བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་དོ་སྣང་དང་རྒྱབ་སྐྱོར་ཞུ་སྐུལ་གནང་སྟེ། ཉི་མ་བཞིའི་ལས་འགུལ་འདི་རེ་ཞིག་མཇུག་སྒྲིལ་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། हे प्रभु। ཉིན་བཞིའི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དབུས་མི་མང་སྟོང་ཕྲག་མང་པོས་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དུ་ཞུགས་ཡོད་པ་རེད། ལྡི་ལི་གསར་པའི་འདུ་འཛོམས་བྱེད་སའི་ས་གནས་གལ་ཆེན་ཁག་ཏུ། བོད་མི་གཙོ་བོར་གྱུར་པའི་འདུ་འཛོམས་སུ་རྒྱ་གར་གཞུང་འབྲེལ་སྐུ་ཚབ་དང་བློན་ཆེན་ཟུར་པ། གྲོས་ཚོགས་ཀྱི་འཐུས་མི་རྣམས་དང་ཚོགས་སྡེ་ཁག་གི་འགོ་ཁྲིད་སོགས་གནད་ཡོད་མི་སྣ་མང་པོ་ཕེབས་པ་མ་ཟད། བོད་མིའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གནང་བ་དང་ཆབས་ཅིག་ཏུ་ཕྱོགས་འགལ་ཚོགས་པའི་དཔོན་རིགས་ཁག་ཅིག་གིས་རྒྱ་གར་གཞུང་གིས་བོད་དོན་ལ་རྒྱབ་སྐྱོར་ཇི་ཙམ་དགོས་པ་དེ་ཙམ་མ་བྱུང་བར་དགོངས་སེལ་ཞུས་ཡོད་པ་རེད། नेहरू को अगर कोई सबसे लंबा पत्र लिखा, वो सात पेज का पत्र है, तो वो तिब्बत के बारे में लिखा। ལས་འགུལ་གྱི་ཉིན་མཐའ་མ་གཟའ་སྤེན་པའི་ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་དང་། རྒྱ་གར་གྱི་སྲིད་དོན་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡཤ་ཝན་སིན་ཧ་མཆོག་གིས་གསུང་བཤད་གནང་བའི་སྙིང་དོན། རང་གི་རྩ་དོན་སྒྲུབ་ཆེད་རང་ལུས་མེར་སྲེག་བཏང་བ་དེ་ནི་མི་སྒེར་པ་ཞིག་གིས་བྱེད་ཐུབ་པའི་མཐར་ཐུག་གི་བློས་གཏོང་ཞིག་རེད་གསུངས་པ་དང་། ཡང་ལོ་འདིའི་ཕྱི་ཟླ་3་པའི་ནང་དུ་གོང་ས་མཆོག་རྒྱ་གར་གྱི་གྲོས་ཚོགས་ནང་བསྐྱར་དུ་གདན་འདྲེན་ཞུ་རྒྱུར་གྲ་སྒྲིག་གནང་བཞིན་ཡོད་ཅེས་གསུངས་འདུག། བཀའ་ཤག་དང་གྲོས་ཚོགས་གཉིས་ཀྱིས་སྣེ་ཁྲིད་པའི་ལྡི་ལི་གསར་པའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་དེའི་བརྒྱུད། རྒྱ་གར་གྱི་བོད་མིར་གདུང་སེམས་མཉམ་སྐྱེད་ཡོད་པའི་རྣམ་པ་གསལ་དུ་ཕྱིན་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་ཉེ་ལམ་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ལ་བོད་བསྟན་སྲིད་ཀྱི་ཕན་བདེའི་སླད་དུ་བརྟན་བཞུགས་གསོལ་འདེབས་རིམ་པ་ཞིག་འབུལ་ལམ་ཞུས་ཟིན་པ་ལྟར། ཉེ་ཆར་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ལ་བརྟན་བཞུགས་གསོལ་འདེབས་ཞུས་པའི་གནས་ཚུལ་ཞིག་ཚེ་བརྟན་ཆོས་སྒྲོན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། འདི་ཟླའི་ཕྱི་ཚེས་4་ཉིན་གྱི་སྔ་དྲོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་རྡ་ས་ནོར་གླིང་ཉེ་འཁྲིས་སུ་རྟེན་གཞི་བྱས་པ་རྒྱུད་སྟོད་དགོན་པའི་འདུ་ཁང་ནང་བཀའ་བརྒྱུད་སྤྱི་འཐུས་གཉིས་ཀྱིས་གཙོས་ཆོས་རིག་དྲུང་ཆེ་དང་ནང་སྲིད་དྲུང་ཆེ། དེ་བཞིན་དཔལ་རྒྱུད་སྟོད་ཆོས་སྒར་གྱི་དགེ་འདུན་པ་ཞལ་གྲངས་300་སྐོར་ཞིག་དང་། ཕྱི་ནང་སེར་སྐྱ་མི་མང་བཅས་ཀྱི་དབུས་སུ་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཆེད། མདོ་ལུགས་གནས་བརྟན་གྱི་ཆོ་གའི་སྒོ་ནས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་མཎྜལ་འདེགས་འབུལ་ཞུས་པ་དང་ཕྱོགས་མཚུངས་རྒྱུད་སྟོད་མཁན་རིན་པོ་ཆེ་མཆོག་ནས་མཎྜལ་ལྗགས་བཞེས་གནང་ཡོད་པ་རེད། བརྟན་བཞུགས་འདེགས་འབུལ་གྲུབ་པའི་རྗེས་སུ་དབུས་བོད་མིའི་སྒྲིག་འཛུགས་ནས་ད་ལན་དཔལ་རྒྱལ་བ་ཀརྨ་པ་མཆོག་ལ་གཞུང་འབྲེལ་གྱི་བརྟན་བཞུགས་འབུལ་དགོས་དོན་ཇི་ཡིན་སྐོར་བཀའ་འདྲི་ཞུས་པའི་སྐབས་སུ་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་ངོ་སྤྲོད་གནང་གསལ། ཆོས་བརྒྱུད་ཁག་གི་དབུ་བླ་རེ་ཅིག་དཔེ་མི་སྲིད་རྩ་ཆེན་པོ་རེད། ཞེ་དྲག་བཀའ་དྲིན་ཆེན་པོ་རེད། ཨ་ནི་ང་ཚོ་བསྟན་པ་འཇིག་དགོས་ཀྱི་རེད། བསྟན་པ་དར་དགོས་ཀྱི་ཡོད་རེད། བསྟན་པ་འཇིག་བསྟན་པ་དར་དགོས་ན་ཆོས་བརྒྱུད་ཁག་གི་དབུ་བླ་རེ་ཅིག་དཔེ་མི་སྲིད་གལ་ཆེན་པོ་དང་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་དེ་འདྲས་ཀྱི་ཆེད་དུ་ང་ཚོ་དབུས་བོད་མི་གི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་ལ་ཨ་ནི་འགན་འཁུར་ནས་ལ་ཨ་ནི་བླ་མ་རེ་ཅིག་དབུ་བླ་རེ་ཅིག་ཆོས་བརྒྱུད་ཁག་གི་དབུ་བླ་རེ་ཅིག་སྐུ་ཚེ་བརྟན་པའི་ཆེད་དུ་ཨ་ནི་བརྟན་བཞུགས་དེ་ཕུལ་གྱི་ཡོད་རེད། དེ་ལྟར་དེ་རིང་འདི་སྒྲུབ་བརྒྱུད་བསྟན་པ་ཡི་མངའ་བདག་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་བརྟན་བཞུགས་ཕུལ་ནས་ཡག་པོ་ཞེ་དྲག་བྱུང་སོང་། སྤྱིར་བཏང་ཆོས་རིག་ལས་ཁུངས་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་རྣམ་པར་བརྟན་བཞུགས་ཕུལ་དང་འབུལ་མུས་ཡིན་ཞེས་བཀའ་གནང་འདུག། ད་ལྟ་འདི་སྤྱིར་བཏང་གི་སྨན་རིའི་ཁྲི་འཛིན་རིན་པོ་ཆེ་བཅས་ཨ་ནི་ད་ལྟ་སྟག་ལུང་མ་སྤྲུལ་རིན་པོ་ཆེ་མ་རེད། ད་ལྟ་ག་ས་སྟག་ལུང་ཁྲི་འཛིན་རིན་པོ་ཆེ་བཅས་ཨ་ནི་ད་ལྟ་ས་སྐྱ་ཁྲི་འཛིན་རིན་པོ་ཆེ་བཅས་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་ད་ལྟ་འབྲི་གུང་སྐྱབས་མགོན་རིན་པོ་ཆེ་དེ་རྗེས་ཕུལ་ཚར་རེད། ད་ལྟ་ཕལ་ཆེར་གཉིས་ཙམ་ལྷག་ཡོད། དེ་མ་གཏོགས་དེ་ཁྲི་པའི་བར་ལ་དུ་བ་ང་ཚོ་ཅིག་གང་མགྱོགས་མགྱོགས་ཚར་བ་བྱས་ནས་ཨ་ནི་གཞི་རྩའི་ང་ཚོ་ཁོ་རང་ཚོ་ལ་ཡར་སྙན་ཞུ་ཕུལ་ཡོད་རེད། སྔོན་མ་ནས་ང་ཚོ་དེ་འདྲ་གི་ཆོས་རིག་ལས་ཁུངས་ཀྱི་བརྟན་བཞུགས་ཕུལ་ཡ་ཡོད། ཨ་ནི་ཁོ་རང་ཚོ་ལ་བླ་བྲང་རེད་རིན་པོ་ཆེ་ལ་ཨ་ནི་བལྟ་བདེ་བ་དང་ཨ་ནི་དེ་ཚོ་དེ་འདྲ་ཡིན་ན་ང་ཚོ་ལ་མར་བཀའ་གནང་རོགས་བྱེད་ཟེར་ནས་ཞུས་ཡོད་རེད། དེ་འདྲའི་བཀའ་གནང་ནང་བཞིན་གྱི་བཀའ་གནང་གཞི་བཞག་བྱས་ནས་ང་ཚོ་དུས་ཚོད་ངེས་ཅན་ལ་འདི་བཅར་བྱས་བརྟན་བཞུགས་ཕུལ་ཡོད་རེད། དེ་བཞིན་བཀའ་བློན་མཆོག་གིས་བོད་བསྟན་སྲིད་དང་མི་རིགས་ཆེད་བོད་ཀྱི་བླ་ཆེན་རྣམ་པ་སྐུ་ཚེ་བརྟན་རྒྱུ་དེ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་སྟབས། བླ་ཆེན་རིམ་པར་གཞུང་འབྲེལ་གྱི་བརྟན་བཞུགས་བསྟར་འབུལ་ཞུས་དང་ཞུ་མུས་ཡིན་ཞེས་གསལ་སྟོན་གནང་འདུག། ཡང་ད་ལྟ་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་འགའ་ཞིག་གི་སྙིང་བསྡུས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རེས་གཟའ་ཟླ་བའི་ཉིན་མོ་བྱང་ཕྱོགས་མངའ་སྡེ་མི་ནི་སོ་ཊའི་གྲོང་ཁྱེར་མི་ནེ་པོ་ལིས་སུ་ཕེབས་ཏེ། ཡུལ་གྱི་ནང་ལ་མེ་མདའ་བེད་སྤྱོད་ཚོད་འཛིན་གྱི་ཁྲིམས་གཞིར་རྒྱབ་སྐྱོར་ཤུགས་སྣོན་ཞིག་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་མི་ནི་སོ་ཊ་མངའ་སྡེའི་བདེ་འཇགས་ཉེན་རྟོག་པ་དང་མི་མང་གི་འགོ་ཁྲིད་ཚོ་དང་མཉམ་དུ། མེ་མདའ་དང་འབྲེལ་ཡོད་ཀྱི་དྲག་ཟིང་གི་གནས་ཚུལ་རིགས་འགོག་ཐབས་སུ་དམིགས་པའི་ལས་དོན་འདྲ་མིན་ཞིག་གི་སྐོར་ལ་བསམ་ཚུལ་བགྲོ་གླེང་གནང་སྟེ། མངའ་སྡེ་འདིའི་ནང་ལ་ལག་ལེན་བྱེད་བཞིན་པའི་བྱ་ཐབས་འདི་དག་གིས་ཡུལ་མི་ན་གཞོན་གྱི་ཁྲོད་དུ། མེ་མདས་འཆི་རྨས་བྱུང་བའི་གྲངས་འབོར་དེ་ད་ཆ་40%་ཙམ་གྱིས་ཉུང་དུ་ཕྱིན་ཡོད་པ་དེ་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། We may not be able to prevent every massacre or random shooting. ང་ཚོས་མེ་མདའི་འོག་ལ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚང་མ་བཀག་འགོག་བྱེད་རྒྱུ་ཧ་ཅང་ཁག་པོ་ཡིན་ཀྱང་། གལ་སྲིད་མིའི་ཚེ་སྲོག་གཅིག་སྐྱོབ་ཐུབ་པའི་ལས་དོན་ཞིག་བྱེད་ཐུབ་ཀྱི་ཡོད་ཚེ། དེ་བྱེད་རྒྱུའི་འོས་འགན་ཡོད་རེད། སྔ་ལོ་ཨ་མི་རི་ཀའི་བྱང་ཕྱོགས་མངའ་སྡེ་ཁེ་ནེ་ཊི་ཀཊ་གི་ནང་ལ་མི་ཞིག་གིས་སློབ་ཕྲུག་བྱིས་པ་20་ཙམ་ལ་མེ་མདའ་བརྒྱབ་སྟེ་དམར་གསོད་བཏང་བའི་དོན་རྐྱེན་འདིའི་རྗེས་སུ། ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་མེ་མདའ་ཉོ་ཚོང་གི་ཁྲིམས་གཞི་དམ་དུ་གཏོང་རྒྱུར་རྒྱབ་སྐྱོར་ཇེ་ཆེར་ཕྱིན་ཡོད་ཀྱང་། ཨ་མི་རི་ཀའི་ནང་ལ་མེ་མདའ་བདག་གཉེར་བའི་མཐུན་ཚོགས་ཀྱིས་ཁྲིམས་གཞི་དམ་དུ་གཏོང་རྒྱུར་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། འོན་ཀྱང་། སྲིད་འཛིན་ཨོ་བྷ་མ་མཆོག་གིས་མེ་མདའ་བཀག་སྡོམ་གྱི་ཁྲིམས་གཞི་དམ་དུ་གཏོང་རྒྱུ་འདིའི་ཐད་ལ། ད་རེས་ཀྱི་སྐབས་འདིར་དེ་སྔ་དང་མི་འདྲ་བའི་འགན་འཁུར་ཞིག་དང་ལེན་བྱེད་རྒྱུ་གལ་འགངས་ཧ་ཅང་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེམ་རོན་གྱིས་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་སྲིད་འཛིན་རྣམ་གཉིས་དང་ལྷན་དུ། ད་བར་གྲོས་མོལ་ཐེངས་གསུམ་པ་དེ་གནང་བའི་རྗེས་སུ། འགོ་ཁྲིད་རྣམ་གཉིས་ཀྱིས་རིང་མིན་ཟླ་བ་6་གི་ནང་ཚུད་ལ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཞི་བདེ་སླར་གསོའི་གྲོས་མཐུན་ཞིག་འཇོག་ཐུབ་པའི་ཁས་ལེན་བྱེད་ཀྱི་ཡོད་པ་རེད། ད་རེས་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་དྲག་པོའི་འགོ་ཁྲིད་ཁག་དང་ཕྱི་སྲིད་བློན་ཆེན་རྣམ་པ། དེ་བཞིན་གསང་བའི་གཞུང་འབྲེལ་མི་སྣ་ཁག་མཉམ་ཞུགས་བྱས་པའི་གྲོས་མོལ་ཚོགས་འདུ་འདིའི་མཐའ་མའི་གྲུབ་འབྲས་སུ། ཨབ་གྷ་ནི་སི་ཐན་གྱི་ནང་ལ་ཞི་བདེ་བསྐྱར་གསོ་ཡོང་ཐབས་སུ། ད་ཆ་ཏཱ་ལི་བན་དྲག་འཐབ་པའི་སྒྲིག་འཛུགས་དང་མཉམ་དུ་གྲོས་མོལ་བྱེད་རྒྱུའི་དུས་སུ་སླེབས་ཡོད་པར་མང་མོས་བྱུང་ཡོད་པ་རེད། ད་རེས་ལྷོ་ཤར་ཨེ་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་དབར་ལ་གྲོས་མོལ་འདིའི་དམིགས་ཡུལ་གཙོ་བོ་དེ་ནི། 2014་ལོ་ལ་ནུབ་ཕྱོགས་པའི་དྲག་པོའི་དཔུང་དམག་དེ་དག་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་པའི་རྗེས་སུ། ཨབ་གྷ་ནི་སི་ཐན་རྒྱལ་ཁབ་འདི་བཞིན་བསྐྱར་དུ་ནང་འཁྲུག་དམག་འཐབ་ཞིག་གི་ནང་ལ་ཕྱིར་ལོག་མི་ཡོང་བ་སྔོན་འགོག་བྱེད་རྒྱུར་དམིགས་པ་ཞིག་ཡིན་པ་རེད། Right, now we have to go to work. དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན། དེ་བཞིན་དྲ་བརྙན་གྱི་ལས་རིམ་ཁག་བཅས་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་གི་ཡོད་རེད། དངོས་གཞིའི་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་དཔྱད་ཞིབ་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གསན་མཁན་རྣམ་པ་མཚན་མོ་བདེ་ལེགས། དབྱིན་ཇིས་རྒྱ་ནག་གཞུང་ལ་ཕྱིར་ལོག་སྤྲད་རྗེས་ལོ་15་ལྷག་འགྲོ་བཞིན་པའི་ཧོང་ཀོང་ནང་དུ་རྒྱ་ནག་གཞུང་གིས་ན་ནིང་གསར་དུ་བསྐོས་པའི་སྤྱི་ཁྱབ་འགོ་ཁྲིད་གསར་པ་དེ་ལ་ངོ་རྒོལ་བསྟུད་མར་བྱུང་བཞིན་པ་རེད། ན་ནིང་ཕྱི་ཟླ་7་པའི་ཚེས་1་ཉིན་མོར་ལིའང་ཁྲང་ཡིང་རྒྱ་ནག་གཞུང་གིས་ཧོང་ཀོང་གི་གཞུང་དང་ས་གནས་འཛིན་སྐྱོང་གི་སྤྱི་ཁྱབ་གསར་པ་ལ་བསྐོས་པ་ནས་བཟུང་། ཧོང་ཀོང་ནང་དུ་ནམ་རྒྱུན་དང་མི་འདྲ་བར་སྤྱི་ཁྱབ་འགོ་ཁྲིད་གསར་པ་དེ་ལ་ངོ་རྒོལ་ཟམ་མ་ཆད་པར་བྱུང་ཡོད་པ་དེར། ད་ཆ་དབྱེ་ཞིབ་པ་ཚོས་ངོ་རྒོལ་དེ་ལིའང་ཁྲང་ཡིང་ལ་ཡིན་ན་ཡང་ན་རྒྱ་ནག་གིས་ཧོང་ཀོང་ཐོག་དབང་བསྒྱུར་ཡོད་པ་དེར་ངོ་རྒོལ་ཤུགས་ཆེ་རུ་འགྲོ་བ་ཅིག་མཚོན་པ་ཡིན་མིན་དབྱེ་ཞིབ་ཡོད་པས། དོ་དགོང་གི་དཔྱད་ཞིབ་ལེ་ཚན་ནང་དུ་རྒྱ་ནག་གིས་ཧོང་ཀོང་འཛིན་སྐྱོང་བྱེད་སྟངས་ཀྱི་ལམ་ལུགས་དེ་ལ་སྐྱོན་ཆ་ཅིག་ལྷག་གི་ཡོད་ན། ཡང་ན་ཧོང་ཀོང་དང་རྒྱ་ནག་གི་འབྲེལ་བ་དེར་ཡང་དཀའ་ངལ་ཆེ་རུ་འགྲོ་གི་ཡོད་པ་ཡིན་ན། དེ་ཚོའི་ཐོག་ལ་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། དབང་ཕྱུག་ལགས། ཐོག་མར་ལས་རིམ་གསན་མཁན་ཚོ་ལ་ཡང་ཧོང་ཀོང་གི་འགོ་ཁྲིད་གསར་པ་འདི་ལ་སྔ་མོ་དང་མ་འདྲ་བའི་ངོ་རྒོལ་བསྟུད་མར་ད་ཧ་ལམ་ན་ནིང་འཁོད་པ་ནས་ཟླ་བ་6་ཙམ་ཅིག་ལས་འགྲོ་གི་ཡོད་མ་རེད། དགོངས་པ་རྩ་འགྲོལ་བཏང་དགོས་ཡོད་ལབ་བྱས་ཁྲིམས་དོན་གྱི་གྲོས་འཆར་དེ་འདྲ་བྱུང་སོང་། ངོ་རྒོལ་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དཀའ་ངལ་དེ་མི་དེ་ལ་ཡ་དེ་གས་ངོ་རྒོལ་ག་ཚོད་བྱུང་གི་ཡོད་རེད། དེ་ཅིག་ངོ་སྤྲོད་གནང་དང་། ད་ཅིག་གི་ཆུང་ས་ནས་བཤད་པ་ཡིན་ན་ད་ཁོ་རང་ཚོ་ཐད་ཀར་རང་ལ་ཡ་སྐྱོན་བརྗོད་བྱས་ཏེ་ད་ཅིག་གི་མི་ད་ག་རང་གིས་འདི་ལས་ཀ་བྱེད་སྟངས་དང་མ་འགྲིག་པ་འདི་མང་པོ་བཤད་འདུག་ཨ། དཔེར་ན་ཆ་བཞག་པ་ཡིན་ན་ཁོ་རང་འདི་ཧོང་ཀོང་གི་འཛིན་སྐྱོང་འདི་ལ་ཡ་བསྐོས་ཚར་བའི་རྗེས་ལ་ཡིན་ན་ཁོ་རང་སོ་སོའི་ཁང་པའི་ནང་ལོགས་ལ་ད་ཧོང་ཀོང་ས་ཆ་ཆུང་ཆུང་སོང་ཙང་ཁང་པ་ཟེར་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་པ་རེད། མི་ཚང་མའི་ངོས་ནས་བཤད་ན་ད་ཁོ་རང་རྒྱུ་རྫིག་པོ་ཞེ་པོ་རེད། ཁོང་ཁང་པའི་འོག་ལ་ཡ་འོག་ཤོད་དེ་ཚོ་ཞེ་པོ་ཅིག་བཟོ་བཅོས་བརྒྱབ་རྒྱ་ཆེ་རུ་བཏང་། ད་ཧོང་ཀོང་ནང་ལོགས་ལ་འདི་བྱེད་དགོས་ཡོད་ན་ཡིན་གཅིག་མིན་གཅིག་གཞུང་གི་ཐོབ་ཐང་མེད་ཆོག་མཆན་མེད་ན་ཁྱོན་བྱེད་ཆོག་གི་ཡོད་ས་མ་རེད། དེ་ཡིན་ན་ད་ཅིག་གི་མི་དཀྱུས་མ་ཅིག་དང་མ་འདྲ། ཁོ་རང་ཡིན་ན་ད་ཧོང་ཀོང་འཛིན་སྐྱོང་གི་འགོ་ཁྲིད་ཆགས་ཡག་མི་ཅིག་ངོས་ནས་ཡིན་ན་གཞུང་གིས་ད་གང་ལྟར་འགྲོ་ལུགས་དང་དེ་མ་བྱས་བྱས་དེ་ག་བྱས་ད་ཁྲིམས་འགལ་སོང་ཙང་ཡིན་ན་འདི་ལ་ཡ་ད་སྐྱོན་བཙུགས་ཡག་གི་རྡོག་རྡོག་རེ་ཕ་གིར་བཙུགས་ས་ཅིག་དེ་བཙུགས་དགོས་རེད། ད་དེ་མ་ཡིན་པའི་ཡིན་གསར་ཤོག་ཁག་ཐོག་ལ་ཡ་ད་སུ་གང་ཅིག་གི་དངོས་གནས་དཔང་རྟགས་དང་དེ་ཚོ་གསལ་པོ་བྱེད་དུ་ཡོད་མ་རེད་ལ། ཡིན་ནའི་ཚང་མ་ལོག་དོགས་པ་བྱས་དང་བཤད་ཡག་ཅིག་ཡིན་ན་ལིའང་ཀྲེང་ཡིང་ཟེར་མཁན་དེ་ཁོ་རང་སྔ་མོ་ཡིན་ན་ད་རྒྱ་ནག་གི་དམར་ཤོག་གི་ཚོགས་མི་ཅིག་ཁོ་ཚོ་གསང་བའི་ཐོག་ནས་འཛུལ་རྒྱུ་ཚོགས་མི་འདི་ཨ་ནི་ཅིག་ཕ་གིའི་ཧོང་ཀོང་ལ་ཡ་ད་དམར་ཤོག་ཆེད་དུ་ལས་ཀ་བྱེད་མཁན་འདི་ཅིག་གི་ཐད་ཀར་བྱེད་མཁན་ཅིག་མེད་འགྲོ་ཟེར་བྱས་བྱས་ད་གང་ལྟར་མི་ཁ་ཤས་ཀྱི་དཔང་རྟགས་ཡོད་སྐོར་མེད་སྐོར་གང་ལྟར་འདི་སྐད་ཆ་འདི་ཡིན་ན་ད་དུང་མ་ཆགས་པ་བྱས་བྱས་ ད་དེ་གཉིས་གཉིས་མཉམ་དུ་གཅིག་འཛོམས་དུས་ཧོང་ཀོང་ནང་ལོགས་ལ་ཡ་ད་གང་ལྟར་རྒྱ་ནག་གཞུང་ལ་དགའ་མཁན་ཡིན་ནའི་རེད། མ་དགའ་མཁན་ཡིན་ནའི་རེད། ད་མི་མང་ཆེ་ཅིག་གིས་ཡིན་ན་ཁོ་རང་ལས་ཀ་དེ་ཚགས་ཚུད་པོ་མ་ཡོང་ཡ་དང་། ཨ་ནི་མི་མང་ཆེ་གིས་ད་ད་ལྟ་གང་ལྟར་ཡིད་ཆེས་ཁོ་རང་མ་བྱས་བྱས་བྱས་མང་པོ་ཅིག་ཟེར་ཡ་བྱས་ན། ད་ཁོ་རང་གི་ལས་ཀའི་ལས་དུས་དེ་ཡིན་ན་ག་འདྲས་བྱས་བྱས་ད་གང་ལྟར་འཁྱོལ་བ་བྱེད་དགོས་རེད་བསམ་བསམ་ཅིག་གིས་ད་ལྟའི་གནས་སྟངས་འདི་སླེབས་བསྡད་ཡོད་པ་འདྲ། ད་ཁྱེད་རང་གསུངས་པ་ནང་བཞིན་རེད། གཅིག་བྱས་ན་གནས་ཚུལ་དེ་ཚོ་ཁོ་རང་མི་སྒེར་གཅིག་པོ་ཅིག་མ་ཡིན་པར་དེ་ལས་རྒྱ་ཆེ་ཙམ་ཅིག་དེ་རིང་ཁ་སང་ཧོང་ཀོང་མི་མང་ཚོས་རྒྱ་ནག་ལ་ཡ་དང་ལྷག་པར་དུ་རྒྱ་ནག་གཞུང་ལ་ཡང་ཡིད་ཆེས་དེ་ཆུང་རུ་ཆུང་རུ་འགྲོ་གི་ཡོད་པའི་ཨ་ནི་ཕྱིའི་རྣམ་པ་ཅིག་མེད་འགྲོ། དེ་འདྲ་ཡིན་སྲིད་རེད། གང་ཟེར་ན་ཧོང་ཀོང་ནང་ལ་ད་ལྟ་བར་དུ་ངོ་རྒོལ་1997ལོ་ལ་རྒྱ་ནག་གིས་རྒྱ་ནག་ལ་ཕར་རྩིས་སྤྲད་པ་ནས་བཟུང་བྱས། འོས་བསྡུ་བྱུང་བའི་སྐབས་ལ་མི་མང་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ཨ། རེད་རེད། ཡིན་ནའི་མི་མང་འདི་གས་འོས་བསྡུ་བྱས་རྗེས་འདོད་པ་ཚིམ་པ་ཅིག་ཡོད་མ་རེད། འགོ་ཁྲིད་གཏེར་དཔོན་དེ་ནི་རྒྱ་ནག་གཞུང་གིས་བསྐོས་ཀྱི་ཡོད་རེད་བ། ད་ད་ལྟ་ཡིན་ནའི་ད་འགོ་ཁྲིད་གསུམ་པ་ཆགས་ཀྱི་ཡོད་རེད། རེད། མུ་མཐུད་ནས་ལྷག་པར་དུ་དེང་སང་ངོ་རྒོལ་ཆེ་རུ་འགྲོ་ཡ་དེ། ཧོང་ཀོང་གི་མི་མང་གི་འོས་བསྡུ་བྱེད་སྟངས་དེ་ལ་བལྟས་པ་ཡིན་ན་ཁོང་ཚོས་མང་གཙོ་འདོད་པ་ག་ག་བྱེད་ཀྱི་ཡོད་པ་དེ་མཚོན་གྱི་འདུག་ཨ། རེད་རེད། ཨ་ནི་ད་ད་ལྟ་དབྱེ་ཞིབ་པ་ཚོས་ལབ་པ་ནང་བཞིན་ངོ་རྒོལ་དེ་གས་དེ་ཧ་ལམ་རྒྱ་ནག་གཞུང་གི་ཕྱོགས་ལ་ཡིན་པས་ན། ཕལ་ཆེར་ད་དེ་ཡིན་ཡང་ཕལ་ཆེར་ངས་ཀྱང་ཚོད་དཔག་བྱས་ན་འདི་འདྲ་ཡིན་གྱི་རེད་བསམ་འདུག་ཁོ་རང་མི་སྒེར་གཅིག་གཙོ་བོ་དེ་ཡིན་ན་ཧོང་ཀོང་གི་ནང་ལོགས་ལ་ཡང་མ་ཚང་གི་འོས་འདེམས་བྱེད་སྐོར་དེ་ལས་དཔེར་ཆ་བཞག་ཧོང་ཀོང་གི་གྲོས་ཚོགས་འབྱོར་བ། གྲོས་ཚོགས་ནང་གི་མིའི་བརྒྱ་ཆ་ཆུང་ཆུང་ཞིག་ཡིན་ན་མི་མང་ཐད་ཀར་འོས་འདེམས་བྱེད་སྐོར་རེད། ད་དེ་མི་མང་གི་ཐད་ཀར་འོས་འདེམས་བྱས་དུས་མང་ཆེ་ཡིན་ན་རྒྱ་ནག་གཞུང་སྐྱོན་བརྗོད་བྱེད་མཁན་དེ་ཁོང་ཚོའི་དམངས་གཙོའི་ཤོག་ཁག་དེ་ཚོའི་ཚོགས་མི་དེ་ཚོ་རེད་གོ་རེད། ད་ད་དུང་ཡིན་ན་གྲོས་ཚོགས་ནང་ལོགས་ཀྱི་འཐུས་མི་མང་ཆེ་ཅིག་ཡིན་ན་སྔས་མ་ནས་ཡིན་ན་གཏན་འཁེལ་བའི་ཁོ་རང་ཚོ་ནང་ལོགས་ཚོང་པ་དང་དེ་མི་ཉུང་ཤས་ཅིག་གིས་འོས་འདེམས་བྱས། ད་མི་ཉུང་ཤས་དེ་ཡིན་ན་ད་རྒྱ་ནག་གཞུང་གི་དབང་ཤུགས་འོག་ལ་ཡ་ཁོང་ཚོས་ད་གང་ལྟར་ཅིག་གིས་རྒྱ་ནག་གཞུང་གི་འདོད་པ་བསྐྲུན་བྱས་གང་ལོག་འདོད་པ་བསྐྲུན་བྱེད་གོ་རེད། ཨ་ནི་འཛིན་སྐྱོང་ཁོ་རང་ཡིན་ན་ལིའང་ཀྲེང་ཡིང་འདི་བྱས་བསྐོས་འགྱོ་རེད། ད་དེ་ཡག་ཅིག་ཡོང་ཡག་གི་རྒྱུ་མཚན་དེ་མང་པོ་ཞེ་པོ་ཅིག་འདྲ། དཔེར་ན་ཆ་བཞག་ན་ད་གིན་ཁྱེད་རང་གསུངས་ནང་བཞིན་རེད། 1997ལོ་ལ་ཡ་རྒྱ་ནག་ལ་རྩིས་སྤྲད་པའི་སྐབས་དེ་ཡིན་ན། དངོས་གནས་བྱས་ན་ཧོང་ཀོང་ནང་ལོགས་ལ་ཡ་ད་ཅིག་གི་མི་རིགས་བརྒྱ་ཆ་རེ་ཞིག་སྐོར་བ་ཡིན་ན་ད་མང་པོ་ཞེ་པོ་ཅིག་གིས་ད་ཁོ་རང་ཚོ་མི་རྒྱ་མི་རིགས་རེད། རྒྱ་ནག་ནང་ལོགས་ཕྱིར་ལོག་བྱས་པ་དེ་ལ་ཡ་དགའ་པོ་བྱེད་མཁན་མང་པོ་ཡོད་ས་རེད། ད་ཡིན་ན་དེ་ཉུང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 ་ཅིག་བྱས། ལྷག་པར་དུ་ནི་འདས་པའི་ལོ་གཅིག་གཉིས་ནང་ལ་ཡ་ད་དངོས་གནས་རང་ཁ་ཤས་ཐ་ན་ཧོང་ཀོང་རང་བཙན་བྱེད་དགོས་ཟེར་མཁན་མང་པོ་ཅིག་ཡོང་གི་འདུག་ཨ། ད་དེ་ཚོ་ཡོང་ཡག་གི་རྒྱུ་མཚན་དེ་དཔེར་ན་ཆ་བཞག་ན། ཧོང་ཀོང་ནང་ལོགས་དེར་སྐད་རྒྱ་ནག་ནས་མི་འབོར་ཞེ་པོ་ཅིག་ཡོང་བྱས། ལྷག་པར་དུ་སྤུ་གུ་སྐྱེ་ག་ཡོང་མཁན་དེ་ད་རྒྱ་མི་མང་པོ་ཞེ་པོ་ཅིག་ཡོང་དུས་ཙམ་པ་ཧོང་ཀོང་མི་མང་དེ་ག་གཅིག་ནས་དངངས་སྐྲག་སྐྱེ་གི་ཡོད་པ་འདྲ། གཉིས་པ་ནས་ཡིན་ན་དཔལ་འབྱོར་དེ་ད་དེར་སྐད་རྒྱ་ནག་ནང་ལོགས་དཔལ་འབྱོར་ཡར་རྒྱས་ཕྱིན། རྒྱ་ནག་ནང་ལོགས་ལ་རྒྱུ་ཡོད་མཁན་དེ་ག་མང་པོ་ཞེ་པོ་ཅིག་ཧོང་ཀོང་ཁང་པ་ཉོས་འདི་ཞེ་པོ་ཅིག་འདུག་ཧོང་ཀོང་གི་ཡོང་སྤུ་གུ་སྐྱེ་ག་ཡོང་ཧོང་ཀོང་ཁང་པ་ཉོ་དུས་ཁང་པའི་གོང་གང་ག་ཅིག་འཕར་བྱས། ཧོང་ཀོང་ཁོ་རང་ཚོ་བསྡད་མཁན་མི་དེ་ག་དེ་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་ས་རེད། ད་དཀའ་ངལ་འཕྲད་པ་དེ་ཚོ་ད་གལ་སྲིད་དངོས་གནས་ཧོང་ཀོང་མི་མང་ཚོས་སོ་སོས་བདམས་པའི་འགོ་ཁྲིད་བྱས་པ་ཡིན་ན། ད་ཧོང་ཀོང་མི་མང་གི་ཁེ་ཕན་ཆེད་དུ་ཡིན་ན་ད་ཁྲིམས་བཟོ་དགོས་ཡིན་ན་རེད། མི་བཀག་དགོས་ཡིན་ན་རེད། དཔལ་འབྱོར་སྒང་ནས་ག་རེ་བྱེད་དགོས་ཡིན་ན་བྱེད་ཀྱི་རེད་བ། ད་ཡིན་ན་ལས་དེ་ད་ལྟ་རྒྱ་ནག་ཧོང་ཀོང་ནང་ལོགས་བསྐོས་འཇོག་དེ་ག་དུས་ཡིན་ནའི་རྒྱ་ནག་གཞུང་གིས་བསྐོས་པ་ཡིན་ཟེར་ལབ་ཀྱི་ཡོད་མ་རེད། ད་དོན་དངོས་བྱས་ན་རྒྱ་ནག་གཞུང་གིས་བསྐོས་འཇོག་སོང་ཙང་ཁོའི་ག་ཚོད་རེད། ད་སྦྱིན་བདག་རེད། གཙོ་བོ་དེ་ཡིན་ན་པེ་ཅིང་ལ་ལྟ་དགོས་དུས་ཙམ་པ་ད་ཁོས་པེ་ཅིང་གི་འདོད་པ་བསྒྲུབ་མི་ཤེས། ཧོང་ཀོང་མི་མང་འདོད་པ་མ་བསྒྲུབ་དགོས་དུས་ད་ཧོང་ཀོང་མི་མང་གི་སོ་སོའི་ཁེ་ཕན་དེ་ག་དེ་འགོ་ཁྲིད་དེ་སྒྲུབ་མ་ཐུབ་དགོས་དུས་ཙམ་པ་ཨ་ནི་སྐྱོན་དེ་ག་གང་ག་ལོག་ད་ཅིག་གི་དཔེར་ན་ཆ་བཞག་ན་ཧ་ལམ་ཁོ་ཚོ་ཡིན་ན་རིག་གཞུང་ཅིག་ཧ་ལམ་མ་འདྲ་བས། ད་མི་ལོ་རྒྱུས་ཐོག་ལ་ཡ་མ་ཚང་རྒྱ་མི་རིགས་ཡིན་ནའི་འདྲ་པོ་ག་ཚོད་རེད། ཁོ་རང་ཚོ་ཁྱད་པར་མ་འདྲ་ཞིག་རག་ཡོད་རེད། དཔེར་ན་ཆ་བཞག་ན་ཧོང་ཀོང་ལ་ཡ་སྐད་དེ་ཀོང་ཏུང་སྐད་རྒྱག་གི་ཡོད་རེད། དེ་རྒྱ་ནག་གི་ཁྱོན་ཡོངས་རྒྱ་ཕུ་ཐུང་ཧྭ་ཟེར་ད་ལོགས་ཀ་རེད། འདི་རྒྱ་ནག་གཞུང་གིས་དེར་གི་ཕུ་ཐུང་ཧྭ་ཞེ་པོ་ཅིག་བེད་སྤྱད་རྒྱབ་དུས་ཙམ་པ་འདིའི་ཐོག་ལ་ཁོང་ཚོ་གང་ལྟར་ངོ་རྒོལ་བྱེད་མཁན་བྱས་བྱས། ད་ཁྱོན་ཡོངས་ནས་དེར་ག་ཟེར་ཡིན་ན་ཧོང་ཀོང་ནང་ལོགས་ལ་ཡ་ཅིག་གི་འགོ་ཁྲིད་གཅིག་པོ་མ་ཡིན་པར་རྒྱ་ནག་ཁྱོན་ཡོངས་ལ་ཡ་དོགས་པ་བྱེད་ཡ་དང་ཡིད་ཆེས་མེད་ཡ་དང་། རྒྱ་ནག་འདི་ངའི་རྒྱལ་ཁབ་ཡིན་བསམ་པའི་བསམ་བློ་འབྱོར་བ་འདི་བཅངས་མཁན་དེ་ཞེ་པོ་ཅིག་ཉུང་རུ་ཕྱིན་བྱས་ཡིན་ན་ད་དཀའ་ངལ་ཆེ་བྱས། གང་ལྟར་ཧོང་ཀོང་གི་ཐ་ན་ངས་ད་གིན་ཤོད་ན་རང་བཙན་བྱེད་ཀྱི་ཟེར་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་རེད་ས། རྒྱ་ནག་ད་སྲིད་དོན་རིག་པའི་ཐོག་ནས་བལྟས་པ་ཡིན་ན་རྒྱ་ནག་གིས་ད་དེ་སྔ་ཧོང་ཀོང་དང་མ་ཀའོ་དང་ཁོང་ཚོ་ཡ་རྒྱལ་ཁབ་གཅིག་ཆབ་སྲིད་ལམ་ལུགས་གཉིས་ཟེར་ཡ་དེ་ཚོ་སྤྲད་པ་དང་བོད་ལ་ཡིན་ནའི་ད་དེང་སང་ང་ཚོ་རང་སྲིད་རང་སྐྱོང་བྱེད་དགོས། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་བྱེད་དགོས་ཡོད་ཞུ་ཡོད་རེད། དེ་ནས་ཧོང་ཀོང་ད་རྒྱ་ནག་འོག་ལ་ད་ག་ཟེར་རེད། ཡུ་གུར་དང་མང་པོ་ཅིག་ཡོད་རེད་བ། ཧོང་ཀོང་ནང་ལ་ཡིན་འདས་པའི་ལོ་15དེའི་རིང་ག་དེ་མི་མང་གི་མང་གཙོའི་འདོད་པ་ཤུགས་ཆེན་པོ་ཞིག་བཏོན། རྒྱ་ནག་གིས་དེ་ལ་གལ་སྲིད་འགུལ་སྐྱོད་བརྒྱབ་པ་ཡིན་ན་ཡང་འདིའི་ཤུགས་རྐྱེན་རྒྱ་ནག་སྐམ་ས་ག་འདྲས་ཐེབས་འགྲོ་ཡོད་འགྲོ། ད་ལྟ་ལུང་པ་གཞན་པ་དེ་གས་དེ་ག་འདྲས་ཐེབས་འགྲོ་ཡོད་རེད། དེ་ཚོ་ཡིན་ནའི་ཁོང་ཚོ་བསམ་བློ་ཞིག་བཏང་དགོས་ཆགས་ཀྱི་ཡོད་རེད་བ། ཧོང་ཀོང་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ག་རེ་བྱས་མ་བྱས་དེ་གས་རྒྱ་ནག་ལ་ཡ་རྒྱ་ནག་གཞུང་གིས་ད་རྒྱལ་ཁབ་ས་ཆ་གཞན་པ་ཚོ་ལ་ཡིན་ནའི་བསམ་བློ་བཏང་དགོས་ཆགས་ཀྱི་མ་རེད། རེད་རེད། ད་དེ་ངས་བྱས་ན་དོན་སྙིང་ཁོ་ཚོ་ཕལ་ཆེར་དེའི་དོན་སྙིང་དེ་ཡིན་ན་ཧོང་ཀོང་གཅིག་པོ་མ་ཡིན་པར་ ཧོང་ཀོང་ནང་ལ་ད་དཀའ་ངལ་འཕྲད་རྒྱུ་དང་རྒྱ་ནག་དཀའ་ངལ་ཆེར་ཆེར་ཕྱིན་བྱས་ག་འདྲ་དེ་ག་འདྲ་སེལ་དགོས་ཡོད་མེད་དེ་གསལ་པོ་ཅིག་ཡོད་མ་རེད། 2017་ལོ་ལ་ཡ་ད་དམངས་གཙོའི་དངོས་གནས་ཐད་ཀར་འོས་འདེམས་བྱེད་ཀྱི་ཡིན་ཟེར་སྐོར་དེ་ག་འདྲ་བྱེད་དགོས་མེད་གསལ་པོ་ཡོད་མ་རེད། དེ་ལ་ཡང་ད་ཁྱེད་རང་གསུངས་ནང་བཞིན་རེད། དཔེར་ཆ་བཞག་ན་བོད་ལས་གལ་ཆེ་ཆེ་ཞིག་ཐའེ་ཝན་མང་པོ་ཅིག་ཟེར་བྱས་ན་ཧོང་ཀོང་དང་པོ་ཚུར་ལེན་སྟངས་དང་ཧོང་ཀོང་ལ་ཡ་གཅིག་གི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་བཙུགས་ཡིན་ཟེར་དེ་ཚོ་ཧོང་ཀོང་གཅིག་པུ་མ་ཡིན་པ་དམིགས་ཡུལ་གཙོ་བོ་འཛིན་ས་དེ་ཡིན་ན་མཇུག་མ་དཔེ་རེ་བསྟན་བྱས་ཡིན་ན་ཐའེ་ཝན་ལ་ཡ་དཔེ་བསྟན་བྱས་ཐའེ་ཝན་དེ་རྒྱ་ནག་ནང་ལོགས་ལ་ཡ་ཧོང་ཀོང་ནང་བཞིན་བཟོ་ཡག་གི་དམིགས་ཡུལ་རེད་ཟེར་བ་རེད། གལ་སྲིད་ཧོང་ཀོང་དེ་ཡག་པོ་མ་བྱུང་བྱས་ཧོང་ཀོང་མི་མང་དེ་གས་དེ་རྒྱ་ནག་ལ་ཡ་མ་དགའ་ཡག་གི་བསམ་བློ་དེ་ཤུགས་ཆེར་ཆེར་ཕྱིན་པ་ཡིན་ན་ད་ཐའེ་ཝན་གྱི་མི་མང་ཚོས་གང་ལྟར་ཅིག་གི་ལྟ་ས་གཙོ་བོ་ཆགས་བསྡད་ཡོད་རེད་བ། མི་རིགས་ཆ་ནས་གཅིག་པ་རེད། མི་རིགས་ཆ་ནས་རེད། ཏན་ད་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ང་རང་ཚོ་ད་བོད་མི་རིགས་གསུམ་དེ་མ་ཚང་ཧོང་ཀོང་དང་ཐའེ་ཝན་དེ་ཚོའི་ག་རེ་གནས་ཚུལ་དེ་ཚོ་ཡིན་ན་མི་རིགས་གཅིག་རེད། སྐད་ཡིག་གཅིག་རེད། ད་ཡིན་ན་ལས་ཁོང་ཚོའི་ག་ཚོད་རེད་ཅིག་གི་ཆབ་སྲིད་ཐོག་ནས་ལམ་ལུགས་ཐོག་ནས་མ་འདྲ་རེད་བ། ད་ང་ཚོ་བོད་པ་ཡིན་ན་མ་ཚང་རྒྱ་ནག་ཁོངས་ལ་ད་ད་རེས་ཀྱི་ཟས་ཚར་ཡོད་རེད། ལ་ཡིན་ན་ལས་ད་རིག་གཞུང་དང་དེ་མང་མང་འདྲ་བྱས་བྱས་ཡིན་ན་མ་འོངས་པ་རྒྱ་ནག་དེ་ག་འདྲས་བྱས་བྱས་ཡིན་ན། རྒྱ་མི་ཁོ་རང་ཚོ་ཁྱོན་ཡོངས་ཀྱི་རྒྱ་ནག་གི་དེ་ཚོ་དང་མ་འདྲ་གི་ས་ཁུལ་དེ་ཚོར་ཡང་དབང་སྒྱུར་ག་འདྲས་བྱེད་དགོས་ཡོད་མེད་ཐད་ལ་ཡ། ད་གང་ལྟར་ད་རེས་གལ་སྲིད་ཧོང་ཀོང་ལ་ཡག་པོ་བྱེད་ཐུབ་ཀྱི་མེད་པ་ཡིན་ན་ད་ས་ཆ་གཞན་པ་བྱེད་ཡ་ད་ནི་ཞེ་དྲག་གི་ཁག་པོ་ཆགས་བསྡད་པས་བྱས་ཙང་དོན་སྙིང་དེ་ལས་ཆེ་ཡོད་བསམ་གྱི་འདུག་ཐུགས་རྗེ་གནང་ཟེར་དབང་ཕྱུག་ལགས། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་གླེང་གཙོ་གཉེར་གནང་གི་རེད། རྒྱ་ནག་གཞུང་གིས་བོད་ནང་ལ་ཡང་དྲག་གནོན་ཅན་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་པ་དེ་ལ་ཡང་ངོ་རྒོལ་ཆེད་དུ་ད་བར་དུ་བོད་མི་99་རང་ལུས་མེར་སྲེག་བཏང་ཡོད་པ་མ་ཟད། ཨ་ནི་དེ་དག་དང་འབྲེལ་བའི་བོད་མི་མང་པོ་ཅིག་འཛིན་བཟུང་ཁྲིམས་གཅོད་བྱེད་བཞིན་པ་སོགས་དྲག་གནོན་གྱི་གནས་སྟངས་སྔར་ལས་ཛ་དྲག་ཆེ་རུ་འགྲོ་གི་ཡོད་པ་རེད། བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་རྒྱལ་སྤྱིའི་ཐོག་ནས་ད་ལྟའི་བོད་ནང་གི་ཆེས་ཛ་དྲག་ཅན་གྱི་གནས་སྟངས་མཁྱེན་རྟོགས་དང་རྒྱབ་སྐྱོར་ཐོབ་ཡའི་ཆེད་དུ། གཟའ་འཁོར་སྔོན་མ་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་གཉིས་ཀྱིས་དབུ་ཁྲིད་དེ། བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་མོ་འདུག་སེ་སྤེལ་ཡོད་པ་དང་། དེའི་གོང་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་མངའ་སྡེ་ཁག་ལ་ཡང་ཆ་བགོས་ཀྱི་ཞུ་སྐུལ་ལས་འགུལ་ཅིག་སྤེལ་ཡོད་རེད། ད་རིང་བགྲོ་གླེང་མདུན་ལྕོག་ལས་རིམ་ནང་དུ། བཀའ་སྤྱི་གཉིས་ཀྱིས་དབུ་ཁྲིད་པའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དང་སྤྱི་འཐུས་ཀྱི་ཞུ་སྐུལ་ལས་འགུལ་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ངོ་སྤྲོད་ཞུ་བའི་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། ལྡི་ལི་གསར་པ་ནས་བོད་མི་མང་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས་གཉིས་གདན་འདྲེན་ཞུས་ནས་ང་ཚོ་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། དང་པོ་དེ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ངས་འདི་བཀའ་འདྲི་ཞུ་ཡས་ཡིན། ད་གོང་དུ་ང་ཚོས་ངོ་སྤྲོད་ཞུ་བ་ནང་བཞིན་བྱས་ནས་ལྡི་ལི་གསར་པའི་ནང་ལ་ཡ་ཨ་ནི་བཀའ་སྤྱི་གཉིས་ཀྱི་ད་གོ་སྒྲིག་འོག་ལ་ཡ་ཅིག་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་པོ་འདུག་སེ་སྤེལ་ཡོད་རེད། ད་ཅིག་ད་ལྟའི་དུས་ཚོད་འདི་རྒྱ་གར་ལྡི་ལི་ནང་ལ་ཡིན་ན་རྒྱ་གར་གྱི་གྲོས་ཚོགས་ཅིག་ད་ཚོགས་ཡོད་མ་རེད། ནམ་དུས་ཡིན་ནའི་དགུན་ཁ་གནམ་གཤིས་གྲང་ས་ས་རེད་ཡོད་རེད། ཨ་ནི་ཅིག་བོད་མི་ཚོ་ཡིན་ནའི་སུ་ཊར་བཙོང་ཡས་ཀྱི་དུས་ཚོད་དེ་འདྲས་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་རེས་རྣམ་པ་ཚོས་དུས་ཚོད་དེ་འདྲས་ཅིག་ལ་ཡ་ལྟོས་མེད་ཀྱི་ཨ་ནི་ཅིག་གཞི་ཆེ་བའི་ལས་འགུལ་འདི་གོ་སྒྲིག་གནང་ཡས་ཀྱི་ཅིག་རེ་བ་དང་དགོས་པ་རྒྱུ་མཚན་གཙོ་བོ་ཅིག་ག་རེ་གཟིགས་ཡོད་ན། ལགས་རེད། སྤྱིར་བཏང་ང་ཚོ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་གྱི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པའི་སྐབས་སུ་ཨ་ནི་མཐའ་མའི་མཇུག་བསྡོམས་ནང་ལོགས་ལ་རྒྱབ་གཉེར་སྙན་ཐོ་ནང་ལོགས་ལ་ཨ་ནི་ང་ཚོ་བོད་ནང་གི་བོད་མི་གི་ཆེད་དུ་གདུང་སེམས་མཉམ་སྐྱེད་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་ཟེར་ནས་གྲོས་ཆོད་དེ་བྱུང་རེད། དེ་བྱུང་བ་གཞིར་བཟུང་གི་ཐོག་ནས་ཨ་ནི་བཀའ་ཤག་རེད། སྤྱི་འཐུས་རྒྱུན་ལས་རེད། ཨ་ནི་བཀའ་སྤྱི་ལྷན་རྒྱས་ཚོགས་ནས་དེའི་ཐོག་ལ་གོ་བསྡུར་མང་པོ་བྱས་ནས་མཐའ་མ་དེ་ལ་ང་ཚོ་ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་རང་ལ་ཨ་ནི་2013་གྱི་ཟླ་དང་པོའི་ཚེས་30་ནས་ཟླ་གཉིས་པའི་ཚེས་2་བར་ཉི་མ་བཞིའི་རིང་ལ་ཨ་ནི་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དེ་སྤེལ་དགོས་ཀྱི་འདུག་ཟེར་ནས་ཐག་གཅོད་བྱུང་བ་གཞིར་བཟུང་གི་ཐོག་ནས་ཨ་ནི་ད་ང་ཚོ་ཉེ་ཆར་ཨ་ནི་དངོས་སུ་ལས་འགུལ་འགོ་བཙུགས་རེད། དེ་གཞིར་བཟུང་གི་ཐོག་ནས་ཨ་ནི་ང་ཚོ་ལས་འགུལ་སྤེལ་བའི་སྐབས་སུ་ཡིན་ན་ཡང་གཙོ་བོ་ད་ཅིག་ང་ཚོ་ཉི་མ་གཉིས་པ་དང་གསུམ་པའི་སྐབས་སུ་གཙོ་བོ་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་ཡ་དང་ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ཉི་མ་དང་པོ་དང་ཉི་མ་མཐའ་མ་ཉི་མ་བཞི་པ་སྐབས་སུ་གཙོ་བོ་ཆབ་སྲིད་དང་འབྲེལ་བའི་ཐོག་ནས་ལས་འགུལ་ད་ཅིག་དངོས་གནས་ཀྱི་ཚགས་ཚུད་པོ་དང་ལས་འགུལ་དངོས་གནས་ཀྱི་རླབས་ཆེན་པོ་འདྲ་བོ་ཅིག་བྱུང་སོང་བསམ་བསམ་གྱི་དེ་འདྲའི་ཚོར་སྣང་བྱུང་། ལགས་སོ། དེ་ནས་མཁན་རིན་པོ་ཆེ་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་ལྟ་ཅིག་རྣམ་པ་ཚོས་ཉིན་བཞིའི་གི་ལས་རིམ་དེ་ཆོས་ཕྱོགས་ཀྱི་ལས་འགུལ་གཅིག་དང་ཨ་ནི་ཆབ་སྲིད་ཀྱི་ལས་འགུལ་གཅིག་ཁག་གཉིས་འདུག་བྱས་རྣམ་པ་ཚོས་སྤེལ་ཡོད་རེད། ད་རེས་ལས་འགུལ་དེ་ལ་ཡང་ད་ཅིག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ཐོན་ཡ་ད་ཚུལ་བྱས་པ་ཡིན་ན། དེ་སྔ་བོད་མིའི་ལས་འགུལ་སྤེལ་བ་སྔར་དང་མ་འདྲ་བ་ད་ཅིག་བཀའ་ཤག་ཡོངས་རྫོགས་ཕེབས། སྤྱི་འཐུས་ཡོངས་རྫོགས་ཕེབས། འདི་ག་ལ་མང་ཚོགས་འདུས་བྱས་ནས་ལས་འགུལ་སྤེལ་བ་ཅིག་ཡིན་ཙང་ནས། མཐའ་མ་ད་ཉིན་བཞི་གི་ལས་འགུལ་གྲུབ་ཚར་བའི་རྗེས་ལ་ཡ་ད་ཅིག་མཁན་པོ་བསོད་ནམས་བསྟན་འཕེལ་ཡིན་ན་ལས་འགུལ་གོ་སྒྲིག་གནང་མཁན་གྱི་ཚོགས་ཆུང་གི་ཚོགས་གཙོ་གཞོན་པ་རེད། རྣམ་པ་ཚོས་ཅིག་ལས་འགུལ་གཅིག་གི་གྲུབ་འབྲས་དེ་ཚད་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། ལགས། སྤྱིར་བཏང་གི་ལས་འགུལ་གྱི་སྐབས་སུ་གྲུབ་འབྲས་ཧ་ཅང་གི་ད་རླབས་ཆེན་པོ་བྱུང་སོང་བསམ་གྱི་ཡོད། ག་རེ་ཟེར་ན་ང་ཚོ་ཉི་མ་དང་པོ་གི་ ལས་འགུལ་གྱི་ད་སྐབས་སུ་གཙོ་བོ་ང་ཚོ་རྒྱ་གར་གྱི་གཞུང་གི་ད་ལྟ་ཏལ་ཀ་ཏོ་ར་རྩེད་ཁང་ནང་ལོགས་ལ་ང་ཚོ་ཚུགས་ཡོད་རེད། སྐབས་དེ་དུས་རྒྱ་གར་གྱི་ད་ཆེས་མཐོའི་མི་སྣ་ཨ་ནི་ད་ལྟ་ཨེལ་ཀེ་ཨ་ཌུ་ཝ་ནི་ཁོ་རང་རྒྱ་གར་གྱི་ཨ་ནི་སྲིད་བློན་གཞོན་པ་ཟུར་པ་དང་ཨ་ནི་ནང་སྲིད་བློན་ཆེན་ཟུར་པ་བཅས་ད་ལྟའི་གི་དུས་སྐབས་སུ་བི་ཇེ་པི་གི་ད་གནད་ཡོད་ཀྱི་མི་སྣ་གལ་ཆེན་པོ་ཆགས་བསྡད་རེད། དེ་ཡིན་དུས་ཁོང་གིས་ཨ་ནི་བི་ཇེ་པི་ཚོགས་པ་རང་གི་ཐོག་ནས་རྒྱབ་སྐྱོར་གྱི་ཐོག་ནས་གསུང་བཤད་གནང་ཡ། དེ་ག་ནང་བཞིན་གྱི་ད་རྒྱ་གར་གྱི་ནང་ལོགས་ལ་ཆབ་སྲིད་ཚོགས་པ་ཆེ་ཤོས་ཅིག་ད་ལྟ་ཀོང་རེས་ཆགས་བསྡད་རེད། ཀོང་རེས་སི་ངོས་ནས་ཚོགས་པ་རང་གི་ཐོག་ནས་སྐུ་ཚབ་གཏོང་ཡ་དེ་ཡང་པི་ཡ་དཱ་དང་དེ་ག་ནང་བཞིན་གྱི་ཨེས་ན་ཏྲ་སྤྱི་དཔོན་གཉིས་ཆེད་མངགས་ཀྱི་ཐོག་ནས་མི་སྒེར་ང་ཚོ་ལས་འགུལ་སྐབས་སུ་ཕེབས་ནས་སྐབས་དེ་དུས་གསུང་བཤད་གནང་ཡ། དེ་ག་ནང་བཞིན་གྱི་ཨེན་སི་ཚོགས་པ་ད་ལྟ་ཇམ་མུ་ཀ་ཤི་མིར་མངའ་སྡེ་གི་གཞུང་འཛིན་ཚོགས་པ་ཆགས་བསྡད་རེད། ཁོ་རང་ད་ལྟ་གྲོས་ཚོགས་འོག་མའི་གི་འཐུས་མི་རེད། ཧ་སན་ཁཱན་ཁོ་རང་ཆེད་མངགས་ཕེབས་ནས་ནི་ཆབ་སྲིད་ཚོགས་པ་རང་གི་སྐུ་ཚབ་ཀྱི་ཐོག་ནས་གསུང་བཤད་གནང་ཡ་དེ་འདྲའི་བལྟས་འོ་དེ་ཉི་མ་དང་པོ་རང་ལ་ང་ཚོ་རྒྱ་གར་གྱི་ད་གཞུང་འཛིན་ཚོགས་པ་དང་ཨ་ནི་ཕྱོགས་འགལ་ཚོགས་པའི་གི་གནད་ཡོད་མི་སྣ་དེ་ཚོས་གཞུང་འབྲེལ་གྱི་ཐོག་ནས་གཏམ་བཤད་གནང་ཡ་དེ་ང་ཚོ་ད་གལ་ཆེན་པོ་ཅིག་དེ་སྔོན་ད་ཅིག་ང་ཚོ་སྤྱི་ཡོངས་ཀྱི་ད་དེ་འདྲའི་གི་ལོ་རྒྱུས་ནང་ལོགས་ལ་ག་ཚོད་ཅིག་བྱུང་ཡོད་ན་བསམ་བསམ་གྱི་ད་ཅིག་གདེང་ཚོད་ཆེན་པོ་རྙེད་ཡ་གཅིག་དང་ཨ་ནི་དེ་ག་ནང་བཞིན་གྱི་མཐའ་མའི་གི་ཉི་མ་དེ་ལ་ཉི་མ་མཐའ་མ་བཞི་པ་དེ་ལ་ཨ་ནི་ད་ལྟ་རྒྱ་གར་གྲོས་ཚོགས་འོག་མའི་གི་འཐུས་མི་ཤྲི་ཡ་ཤ་ཝན་སིང་ཨ་ནི་ཁོ་རང་དེ་སྔོན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་དང་ཨ་ནི་དེ་ག་ནང་བཞིན་ད་ལྟའི་སྐབས་སུ་ང་ཚོ་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་རེད། དེ་ཡི་གི་ཚོགས་གཙོ་ཁོ་རང་ཆགས་བསྡད་རེད། དེ་འདི་ཁོ་རང་གི་ཐོག་ནས་ཨ་ནི་བོད་དོན་གྱི་ཐོག་ལ་གཏམ་བཤད་གནང་ཡ་དང་དེས་མཚོན་པའི་གི་ད་གྲོས་ཚོགས་གོང་འོག་གི་འཐུས་མི་མང་པོ་ཅིག་སླེབས་ཡ་དང་དེ་ག་ནང་བཞིན་གྱི་ཨ་ནི་ན་གཞོན་ཨ་ནི་ཆབ་སྲིད་ཚོགས་པ་ཁག་གི་དབུ་ཁྲིད་དང་དེ་ག་ནང་བཞིན་གྱི་རྩོམ་པ་པོ་ནི་དེ་ག་ནང་བཞིན་གྱི་ཨ་ནི་ཤེས་ཡོན་ཅན་མང་པོ་ཅིག་དང་ནི་ཁྱད་པར་དུས་རྒྱུན་དུ་ནས་ང་ཚོ་བོད་དོན་ཐོག་ལ་མི་མང་དཀྱུས་མའི་ནང་ནས་ད་རྒྱབ་སྐྱོར་གནང་སྡོད་མཁན་གནད་ཡོད་མི་སྣ་མང་པོ་ཅིག་དེ་འདྲའི་སླེབས་ཡ་དང་དེ་ག་ནང་བཞིན་གྱི་ད་སྐབས་དེ་དུས་འདུ་འཛོམས་ཀྱི་སྐབས་སུ་ང་ཚོ་བོད་མི་5000ཡར་མར་ཅིག་དང་དེ་ག་ནང་བཞིན་གྱི་ཧི་མ་ལ་ཡའི་མི་རིགས་དང་རྒྱ་གར་གྱི་མི་རིགས་མང་པོ་ཅིག་མཉམ་ཞུགས་བྱས་རེད། དེ་བལྟས་འོ་དེ་དངོས་གནས་ཀྱི་ད་ལས་འགུལ་གྱི་གྲུབ་འབྲས་འདྲ་བོ་ཅིག་ཧ་ཅང་རླབས་ཆེན་པོ་ཅིག་ཆགས་སོང་བསམ་པའི་ཚོར་སྣང་བྱུང་སོང་། ལགས་སེ། དེ་ནས་སྤྱི་འཐུས་ཟླ་སྒྲོན་ཤར་གླིང་ལགས་ད་གོང་དུ་ཚོགས་གཙོ་གཞོན་པས་བཀའ་གནང་ནང་བཞིན་བྱས་ནས་ཉིན་བཞིའི་གི་དཔེར་ན་རྣམ་པ་ཚོས་ལས་འགུལ་སྤེལ་བའི་སྐབས་དེ་ལ་ཡ་ད་རེས་རྒྱ་གར་གྱི་ཆབ་སྲིད་མི་སྣ་མང་པོ་ཞེ་པོ་ཅིག་ད་ཕ་གིར་ཕེབས་ནས་གཏམ་བཤད་གནང་ཡས་དང་ལས་འགུལ་ནང་མཉམ་ཞུགས་གནང་ཡས་དང་དེ་འདྲའི་མང་པོ་ཅིག་གནང་ཤག་ཅིག་ཟླ་སྒྲོན་ལགས་ཡིན་ན་དེའི་གོང་ནས་སྤྱི་འཐུས་མ་གནང་གོང་ནས་ད་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་ཡིན་ནའི་ལས་འགུལ་རིམ་པ་སྤེལ་ཡོད་རེད། ད་རེས་རྒྱ་གར་གྱི་སྲིད་དོན་པའི་གི་མཉམ་ཞུགས་གནང་ཡས་འདི་རྣམ་པ་ཚོས་ཅིག་འདི་དམིགས་བསལ་ཁྱད་ཆོས་རོ་དང་འདི་ངོས་འཛིན་གནང་སྟངས་ག་འདྲ་གནང་གི་ཡོད་ན། ཐོག་མ་དེ་ཀུན་གླེང་ལས་རིམ་གསན་མཁན་བོད་གཞིས་བྱེས་གཉིས་སུ་ཡོད་བོད་མི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་རྣམ་རྒྱལ་ལགས་ད་རིང་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ཐད་ཀར་དྲི་བ་ཐོག་ལ་ལན་ཅིག་འདུག་སེ་བརྒྱབ་པ་ཡིན་ན། ད་རིང་གི་ང་ཚོ་ཉིན་བཞིའི་ལས་འགུལ་འདི་རྒྱ་གར་ནང་ལོགས་ལ་ཅིག་བརྩམས་དགོས་ཡ། དེ་ནང་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ནང་ལ་བརྩམས་དགོས་ཡ་གི་དམིགས་ཡུལ་ཁོ་རང་གཙོ་བོ་དེ་ག་རེ་ཟེར་ན། རྒྱ་གར་གཞུང་དང་མང་གཙོ་གཙོས་པའི་གཞུང་མང་གཉིས་གཙོས་པའི་རྒྱལ་སྤྱིའི་གཞུང་ཁག་ལྷག་པར་དུ་རྒྱལ་ཁབ་ཆེ་ཁག་གི་གཞུང་ཁག་ལ་ང་ཚོ་འདུག་རེ་འདུན་གསུམ་ཐོག་ནས་ང་ཚོས་འབོད་སྐུལ་ཅིག་དང་འབོད་སྒྲ་ཅིག་ཕར་ཞུ་གི་ཡོད་དུས། ད་རིང་རྒྱ་གར་དཔོན་རིགས་ཁག་དང་ལྷག་པར་དུ་ཆབ་སྲིད་ཚོགས་པའི་གི་མི་སྣ་གྲགས་ཅན་མང་པོ་ཅིག་འདུག་ད་རིང་ལས་འགུལ་ནང་ལ་མཉམ་ཞུགས་བྱེད། མཉམ་ཞུགས་བྱེད་པ་མ་ཟད་བཀའ་སློབ་གསུང་བཤད་གནང་ཡ་དང་བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་པ་ཙམ་མ་ཡིན་པ། ད་འབྱུང་འགྱུར་ཟླ་བ་གཅིག་གཉིས་ནང་དང་ལོ་གཅིག་གཉིས་ནང་ལོགས་ལ་ཁ་ཡོད་ལག་ཡོད་ལག་ལེན་འཁེལ་སུ་འོས་པའི་ལས་ཀ་ག་རེ་བྱེད་ཀྱི་མིན་དེ་འདྲའི་ཡང་དམ་བཅའ་ནན་པོ་ཅིག་གནང་ཡོད་རེད། ཡིག་ཐོག་ཐོག་ལ་གནང་ཡོད་རེད། ཐད་ཀར་མང་ཚོགས་མདུན་ལ་འདུག་བཀའ་མོལ་ཅིག་གནང་ཡོད་རེད། དེ་ནང་བཞིན་ལས་འགུལ་འདི་ཉིན་བཞིའི་ལས་འགུལ་དེ་མ་བྱེད་སྔོན་ལ་ད་སྤྱི་འཐུས་ཀྱི་སྐུ་ཚབ་ཡིན་ནའི་རེད། ད་ལྟ་མང་པོ་ཞེ་པོ་ཅིག་དཔོན་རིགས་ཁག་ལྡི་ལི་རྒྱལ་ས་རང་ལ་འདུག་མཇལ་འཕྲད་བྱུང་དུས། ད་ལྟ་ཉིན་བཞིའི་གི་ལས་འགུལ་ནང་ལ་མ་ཕེབས་པ་ཡིན་ནའི་ཡང་ནང་རྟག་ཏུ་ཅིག་ཚོགས་འདུ་ཁག་ནང་ལོགས་ལ་བཅར་ཡ་ལ་སོགས་པ་དང་། བོད་པའི་སྐུ་ཚབ་ཚོ་འགྲོ་དུས་ཡ་ལན་བྱེད་ཡ་ལ་སོགས་པ་དང་། དེ་འདྲའི་ཅིག་གི་ང་རང་ཚོ་འདྲ་བོ་བྱས་ན་ལས་འགུལ་དེ་རིང་ད་ལྟ་ཁ་ས་ཁ་ཐུག་ལ་ང་ཚོ་ཚགས་ཚུད་པོ་བྱུང་མ་བྱུང་ལབ་ཡ་དེ་ཐད་ཀར་ཞུ་ཐུབ་མ་རེད། གང་ཡིན་ཟེར་ན་ང་ཚོ་རེ་འདུན་གསུམ་དེ་འགྲུབ་མ་འགྲུབ་ལ་རག་ལས་ཀྱི་རེད། དེ་ཡིན་པ་ཡིན་ནའི་ འཕྲལ་སེལ་རིང་ག་རྒྱ་གར་གཞུང་དང་མང་ཚོགས་ཀྱིས་དེ་རིང་ང་རང་ཚོ་བོད་མི་གདུང་སེམས་མཉམ་སྐྱེད་ལས་འགུལ་འདི་ལ་མཉམ་ཞུགས་བྱེད་ཡས་དེ་ཧང་སང་ཡག་གི་ཚད་མཐོ་པོ་ཅིག་ཡོད་དུས་ང་ཚོ་དངོས་གནས་གནད་འགག་ཡི་ཆགས་ཀྱི་ཡོད་རེད། ང་ཚོ་ཚང་མས་ཀྱི་འདོད་བློ་ཁེངས་པ་ཅིག་བྱུང་སོང་བསམ་གྱི་འདུག་ལགས། ཟླ་སྒྲོན་ལགས། ད་གོ་མཚོན་ན་ཅིག་དཔེར་ན་ད་ཚོགས་འདུ་སྔ་རྗེས་ནང་ལ་རྒྱ་གར་གྱི་ཆབ་སྲིད་ཀྱི་མི་སྣ་མང་པོ་ལྷག་པར་དུ་གཞུང་འབྲེལ་གྱི་སྐུ་ཚབ་རང་བྱས་ནས་ཕེབས་པའི་གནས་ཚུལ་དེ་འགྲེལ་བཤད་གནང་གི་ཡོད་རེད། དེ་སྔ་ཅིག་གི་རྒྱ་གར་ནང་ལ་བོད་མི་ཚོས་ལས་འགུལ་སྤེལ་བ་དང་ཚོགས་འཛོམས་དེ་འདྲའི་སྐབས་ལོ་རྒྱུས་ལ་ཕར་དཔྱད་པ་བྱས་པ་ཡིན་ན། རྒྱ་གར་གཞུང་གིས་ག་དུས་ཡིན་ན་དེ་འདྲའི་བོད་པའི་ཚོགས་འཛོམས་དེ་འདྲའི་སྐབས་ལ་ཡ་ཅིག་རྒྱ་གར་སྲིད་དོན་མི་སྣ་གནད་ཡོད་སྲིད་དོན་མི་སྣ་ཕེབས་པའི་སྐབས་ལ་ཡ་དགག་བྱ་གནང་ཡས་དང་དེ་འདྲའི་གི་ལོ་རྒྱུས་ཅིག་ཡོད་བསྡད་པ་ཅིག་རེད། ད་རེས་དེ་འདྲའི་གི་གནས་སྟངས་ཁྱོན་མེད་པ་འདུག་བྱས་ལས་འགུལ་གང་ག་ལ་ཡ་ད་ག་འདྲ་ཕེབས་མཁན་སུ་ཡོད་ན་ཕེབས་བདེ་པོ་རེད་པོ་ཅིག་དང་དེ་འདྲའི་གནས་སྟངས་ཡོང་ཡས་དེ་རྒྱ་གར་གཞུང་གི་ངོས་ནས་བོད་དོན་ཐོག་ལ་ཡ་ཅིག་སྲིད་བྱུས་འཛིན་སྟངས་དང་དེ་གས་ལ་ཡ་ཕྲན་བུ་ཅིག་འགྱུར་བ་འགྲོ་གི་ཡོད་པའི་གི་རྣམ་པ་ཅིག་རྣམ་པ་ཚོས་ངོས་འཛིན་གནང་གི་ཡོད་ན་ཡང་ཁོ་ནམ་རྒྱུན་ད་གནང་སྟངས་ཀྱི་རང་བཞིན་ཅིག་ཡིན་པ་ཅིག་ངོས་འཛིན་གནང་གི་ཡོད་ན། གཙོ་བོ་རྣམ་རྒྱལ་ལགས། འདི་ངས་གནད་དོན་གཉིས་ཐོག་ལ་འགྲེལ་བཤད་ཅིག་ཞུས་ན་བསམ་གྱི་འདུག་ཐོག་མ་དེ་ལ་རྒྱ་གར་གཞུང་གིས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཕྱོགས་ཐོག་ལ་ང་ཚོ་དོགས་པ་རྒྱུན་ནས་བྱེད་ཡ་ཡོད་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་རྒྱལ་ཁབ་གཞན་པ་ལས་ལྷག་ག་ཅིག་ད་དངོས་གནས་རྒྱ་གར་གཞུང་གིས་ད་ལྟ་བར་དུ་ང་ཚོ་གནས་ཚང་གཡར་བྱས་ད་གང་ལྟར་བོད་མིའི་སྒྲིག་འཛུགས་དང་གྲོས་ཚོགས་ཚོགས་ཐུབ་ཡ་ད་ཆ་ཚང་ཅིག་རྒྱ་གར་གཞུང་གིས་ད་ཐད་ཀར་ཆོག་མཆན་ཡོད་མེད་ལ་མ་ལྟོས་པའི་གང་ལྟར་ང་རང་ཚོ་བྱེད་མཁན་གང་འདོད་ཅིག་བྱེད་ཐུབ་ཡ་གི་གདེང་ཚོད་དེ་རྒྱ་གར་གཞུང་གི་དངོས་གནས་བཀའ་དྲིན་འདི་ལ་བརྟེན་ནས་རེད། བྱས་ཙང་ཁོ་རང་ཚོས་ཀྱི་ང་ཚོ་ལ་རྒྱབ་སྐྱོར་གནང་སྟངས་དང་བོད་དོན་གླེང་སློང་བྱེད་ཡ་ཐོག་ལ་ང་ཚོ་དོགས་པ་བྱེད་ཡ་མི་འདུག་དེ་ཡིན་པ་ཡིན་ནའི་ད་རྒྱལ་ཁབ་ཅིག་བྱས་ལྷག་པར་དུ་ལྷོ་ཨེ་ཤི་ཡ་ནང་ལོགས་ལ་ཡོད་དུས་ཁོ་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་དང་རྒྱ་ནག་གཞུང་གི་ལྷོ་ཨེ་ཤི་ཡ་ནང་ལོགས་ལ་ནུས་སྟོབས་ག་འདྲས་ཆགས་ཀྱི་ཡོད་མེད་འདི་ལ་དཔག་པའི་ཅིག་གནད་འགག་ཅིག་ཆགས་འོ་འདི་འགྱུར་བ་ཅིག་ཐེབས་ཀྱི་ཡོད་འདི་གསལ་པོ་རེད་ཤག་བྱས་ཙང་གཞུང་གིས་ང་ཚོ་ཐོག་ལ་ཏན་ཏན་འགྱུར་བ་ཡིན་ནའི་རེད། ཅིག་མདུན་ལ་ཅིག་དང་རྒྱབ་ལ་ཅིག་འདི་འདྲའི་མི་འདུག་ཞུ་ཡས་ཡིན། གཉིས་པ་དེ་ལ་ད་ད་རིང་དངོས་གནས་ལོ་རྒྱུས་ནང་ལོགས་ལ་འཁོད་ཐུབ་ཡས་ཀྱི་ང་ཚོ་ད་གཞུང་འཛིན་ཚོགས་པ་ཡིན་ནའི་རེད། ཕྱོགས་འགལ་ཚོགས་པ་ཡིན་ནའི་རེད། ད་ལྟ་ང་ཚོ་འདུག་སེ་ལྟ་ཡོང་དུས། རྒྱ་གར་ཆབ་སྲིད་ཚོགས་པ་གནད་འགག་བདུན་ཙམ་གྱི་སྐུ་ཚབ་ཅིག་ང་ཚོའི་ལས་འགུལ་ནང་སླེབས་ཐུབ་ཡས་དེ་གཙོ་བོ་ག་རེ་ཟེར་ན་བོད་ཀྱི་གནས་སྟངས་འདི་སྔར་ལས་ལྷག་པ་ཛ་དྲག་ཞེ་པོ་ཅིག་ཆགས་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད། ཕྱོགས་གཉིས་ནས་ང་ཚོ་ཁོ་རང་ཚོ་ལ་བཅར་བྱས་ཁོ་རང་ཚོ་ལ་འབོད་སྐུལ་ཞུས་དུས་མི་100་མ་ཟིན་ཞིག་སྐུ་ལུས་མེ་མཆོད་ཕུལ། དེ་ནས་83་ཅིག་འདས་གྲོངས་ཕྱིན་བཞག་དེ་ནས་མང་པོ་ཞེ་པོ་ཅིག་ལོ་18་མ་འདབ་རེད་ཟེར་ང་ཚོ་ཁོང་ཚོ་ཞུས་དུས་ད་གནས་སྟངས་ཛ་དྲག་ཞིག་དེ་འདྲས་ཞིག་འོག་ལ་ཅིག་ནམ་རྒྱུན་ཅིག་དཔང་པོ་བྱས་ཡིན་ནའི་རེད། བཟོད་པོ་བྱེད་ས་དེ་ཁོ་རང་ཚོ་དོགས་ཟོན་མེད་པ་དང་ད་དེ་རིང་གང་ལྟར་ལས་འགུལ་འདི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རེད་བཞག་ཟེར་ཚོར་བ་འདི་འདྲས་ཤིག་སླེབས་ནས་རྒྱབ་སྐྱོར་ཡོད་པ་ནང་བཞིན་ད་དེ་རིང་ང་ཚོ་དངོས་གནས་ཐང་ལ་ཐོན་ནས་ཁྱེད་རང་ཚོ་མཉམ་དུ་རྒྱབ་སྐྱོར་སྟོན་གྱི་ཡིན། སྟོན་པ་མ་ཟད་གྲོས་ཚོགས་ནང་ལོགས་ལ་ཡང་ང་ཚོས་ཀྱི་འདུག་གྲོས་ཆོད་བཞག་ཡ་དང་དེའི་ཐོག་ལ་གླེང་སློང་བྱེད་ཡ་འདི་འདྲས་ཀྱི་དམ་བཅའ་ཡིན་ཅིག་གནང་དུས་གཙོ་བོ་བོད་ནང་ལོགས་བོད་མི་ཚོས་ཀྱི་བློས་བཏང་ཆེན་པོ་འདི་ལ་བརྟེན་ནས་རྒྱ་གར་དཔོན་རིགས་ཁག་ཡིན་ནའི་རེད། སྔར་ལས་ལྷག་པ་དངོས་གནས་ཅིག་རྒྱབ་སྐྱོར་གྱི་ནུས་པ་དེ་གསལ་ལོ་མ་སྟོན་ཁ་མེད་ཀྱི་གནས་སྟངས་ཤིག་དེ་འདྲས་ཆགས་བསྡད་ཡོད་རེད་བསམ་གྱི་འདུག་ང་རང་ཚོར་བ་ལ། ལགས་སོ། དེ་ནས་མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་ལྟ་གོང་དུ་ཟླ་སྒྲོན་ལགས་ཀྱིས་འགྲེལ་བཤད་བིས་གནང་ཚུལ་དེ། རྒྱ་གར་གྲོས་ཚོགས་ཀྱི་ནང་ནས་དཔེར་ན་ད་བོད་དོན་ཐོག་ལ་རྒྱབ་སྐྱོར་དང་དེ་གས་དེ་ད་ཅིག་གང་ལྟར་ཤུགས་ཆེན་པོ་ཡོད་པའི་རྣམ་འགྱུར་དང་ལྷག་པར་དུ་གྲོས་ཚོགས་ནང་གླེང་སློང་ཡོང་ཡ་དེ་འདྲ། ད་ལྟ་ཡ་ཤི་ཝན་སི་ན་ཁ་སང་ཉི་མ་གསུམ་པ་ལ་ཕེབས་པའི་སྐབས་ལ་ཡ་ཁོ་རང་ཡིན་ན་རྒྱ་གར་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཆགས་བསྡད་ཡོད། ཁོ་རང་གིས་གསུང་ཡས་ལ་ཡ་ད་ལོ་སྤྱི་ཟླ་3་པའི་ནང་ལ་ཡ་གང་ལྟར་རྒྱ་གར་གྲོས་ཚོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་སླར་ཡང་གདན་འདྲེན་ཞུ་ཐུབ་ཡས་ཀྱི་འབད་བརྩོན་གནང་གི་ཡིན་ཞེས་ཡོངས་གྲགས་རང་གསལ་བསྒྲགས་འདུག་གནང་ཤག་རྣམ་པ་ཚོའི་རེ་བ་དང་ཚོད་དཔག་ལ་ཡ་དེ་འདྲའི་ཅིག་མངོན་དུ་འགྱུར་ཐུབ་ཡས་ཅིག་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ཡ་ཤི་ཝན་སི་ན་གི་ཡོངས་གྲགས་རང་དེ་འདྲའི་གསུང་ཡས་དེ་གི་གནད་འགག་རེ་ག་རེ་ཡིན་ངོས་འཛིན་གནང་གི་ཡོད་ན། ལགས་རེད། སྤྱིར་བཏང་གི་ད་རྒྱ་གར་གྱི་གྲོས་ཚོགས་ཀྱི་ནང་ལོགས་ལ་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་རེད། དེའི་ཚོགས་གཙོ་དེ་ཁོ་རང་ཤྲི་ཡ་ཤི་ཝན་སི་ཁོ་རང་ཆགས་བསྡད་རེད། དེ་ཁོ་རང་གི་ཐོག་ནས་ཁ་སང་ང་ཚོ་ཐོག་མར་བཅར་དུས་ཨ་ནི་ང་ཚོ་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་གི་ངོས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གྲོས་ཚོགས་ནང་ལོགས་ལ་གདན་འདྲེན་ཞུ་ཡ་དང་བཀའ་སློབ་གསུང་བཤད་གནང་ཡ་གྲ་སྒྲིག་ཡོད་གསུང་གི་འདུག་དེ་ཡིན་དུས་དེ་སྔོན་ནས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཅིག་གནང་ཟིན་ཤག་དེ་ཡིན་དུས་ཁོ་རང་ཚོ་གིས་ད་ཡིག་ཆུང་ཐོག་ནས་ད་ལྟ་རྒྱ་གར་གྲོས་ཚོགས་ཚོགས་གཙོ་ལ་སྙན་སེང་ཞུ་ཚར་ཡིན་གསུང་གི་འདུག་དེ་ཡིན་དུས་ཁོ་རང་ཚོ་ངོས་ནས་ཐག་གཙང་མ་འདྲ་བོ་ཅིག་བཅད་ཚར་ཤག་དེ་ཡིན་དུས་དེ་སྔོན་ལ་ཆིབས་བསྒྱུར་གནང་བ་རེད། ད་ལྟ་དེ་ང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ད་ཕྱི་ཟླ་3་པའི་གི་གྲོས་ཚོགས་ནང་ལོགས་ལ་བཀའ་སློབ་གསུང་བཤད་གནང་ཡ་ཆིབས་བསྒྱུར་གནང་ཐུབ་ཡ་གི་རེ་བ་ཤུགས་ཆེན་པོ་ཡོད། ཡིན་ན་ཡང་དེ་ག་ནང་བཞིན་གྱི་གྲོས་ཚོགས་རྒྱབ་སྐྱོར་ཚོགས་པའི་གི་འཐུས་མི་མང་པོ་ཅིག་གིས་དེའི་ཐོག་ལ་ད་ལྟ་ཅིག་ཕྱག་ལས་གནང་བཞིན་པ་ཅིག་ཆགས་ཤག་དེ་ཡིན་དུས་ད་དེ་ཏན་ཏན་ཅིག་ཡོང་གི་རེད་བསམ་གྱི་ཡོད། ལགས་སེ། དེ་ནས་སྤྱི་འཐུས་ཟླ་སྒྲོན་ལགས་ངས་མཁན་པོ་ལ་བཀའ་འདྲི་ཞུ་དེ་ཞོར་འཕྲོས་ལ་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་ད་རེས་རྣམ་པ་ཚོ་ལས་འགུལ་གནང་བའི་སྐབས་ལ་ཡ་ཅིག་མང་ཚོགས་འདུ་འཛོམས་ཀྱི་ལས་འགུལ་ཙམ་མ་ཡིན་པ། དཔེར་ན་ཅིག་གི་འདི་བ་སྲིད་དོན་ཚོགས་པའི་གནད་ཡོད་མི་སྣ་དེ་ཚོ་ཟུར་དུ་བྱས་པ་དེ་འདྲ་བཀའ་གནང་ཤག་དཔེར་ན་ད་ལྟ་གནས་ཚུལ་ཅིག་ཤེས་རྟོགས་ཡོང་ཡ་ལ་བྱས་པ་ཡིན་ན། ཅིག་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་དང་ལྡི་ལི་སྐུ་ཚབ་དོན་གཅོད་བསྟན་པ་ལགས་གཉིས་ཀྱིས་སོ་ནི་ཡ་གྷན་དྷི་ཟུར་དུ་མཇལ་འཕྲད་གནང་ནས་ཨ་ནི་ད་རེས་དཔེར་ན་ཅིག་ཀོང་རེས་ཀྱི་འཐུས་མི་དེ་བ་སླེབས་ཐུབ་ཡའི་གནས་སྟངས་དེ་འདྲ་བྱུང་བ་རེད་ཅེས་ཅིག་གནས་ཚུལ་ཤེས་རྟོགས་ཡོང་བསྡད་ཀྱི་འདུག་ཅིག་རྒྱབ་ལོགས་ཁོང་ཚོས་ཀྱི་ད་དཔེར་ན་དངོས་སུ་ཐོན་ཡས་དང་རྒྱབ་ལོགས་ལ་བཀའ་མོལ་གནང་ཡས་གཉིས་ལ་ཡ་མ་འདྲ་བ་དང་རྣམ་འགྱུར་དེ་ཚོ་ག་རེ་ཅིག་རེད་དགོངས་ཀྱི་འདུག་གཙོ་བོ་རྣམ་རྒྱལ་ལགས་འདི་རེད་ཤག་རྒྱ་གར་ད་ལྟ་ང་ཚོ་རྒྱ་གར་གཞུང་འཛིན་ཚོགས་པ་འདི་ཚོགས་པ་ལྔ་ཙམ་དྲུག་ཙམ་ཅིག་འདུག་ད་ཁོ་རང་ཚོ་གི་ཐུན་མོང་ཐོག་ནས་འདུག་གཞུང་འཛིན་གནང་བསྡད་ཡོད་རེད། ད་ཐད་ཀར་ང་ཚོ་ཚིག་དེ་བེད་སྤྱོད་བཏང་བ་ཡིན་ན་ཕྱོགས་སྒྲིལ་ཐོག་ནས་ཨིན་ཇི་ནང་ལབ་ན་ཨེ་ལའེན་སི་ཞུ་གི་རེད་བ། ད་དེ་ནས་གཙོ་ཆེ་ཤོས་དེ་ཀོང་རེས་ཚོགས་པ་དེ་འདུག་ཆགས་བསྡད་ཡོད་རེད། བྱས་ཙང་ཀོང་རེས་གཞུང་འཛིན་ནང་ནས་འགན་ཆེ་ཤོས་བརྗོད་དུས་ཁོ་རང་ཚོ་གནང་ཕྱོགས་དེ་ཚོ་ཆབ་སྲིད་ཚོགས་པ་གཞན་པ་ནང་བཞིན་ཅིག་རང་དབང་ཆ་ཚང་ཅིག་མེད་པ་དེ་ང་ཚོ་གསལ་པོ་ཞེ་པོ་ཅིག་རེད། ད་ཀོང་རེས་ནང་ནས་གཙོ་བོ་ཚོགས་པ་འདི་གི་ད་ཚོགས་གཙོ་སྤྱི་ཁྱབ་འགན་འཛིན་ཞུ་དགོས་རེད། དེ་ལྕམ་སྐུ་སོ་ནི་ཡ་གྷན་དྷི་ཅིག་ཆགས་བསྡད་ཡོད་རེད། རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། ང་རང་ཚོ་ནང་སྲིད་བཀའ་བློན་དང་ང་རང་ཚོ་ལྡི་ལི་དོན་གཅོད་སྐུ་ཚབ་བསྟན་པ་ལགས་ཁོ་རང་རྣམ་པ་གཉིས་འདུག་མཇལ་འཕྲད་གནང་བའི་སྐབས་ལ་སོ་ནི་ཡ་གྷན་དྷི་ཇི་མཆོག་ངོས་ནས་བོད་ཀྱི་ལོ་རྒྱུས་དང་ད་གནའ་སྔ་མ་ནས་ད་ང་རང་ཚོ་ཤེས་ཀྱི་ཡོད་རེད། ཅིག་སྐུ་ཞབས་ནེ་རུ་པཎྜི་ཏ་ནེ་རུ་ཇི་ནས་ཕྱིན་ནས་འདུག་འགོ་བཙུགས་ནས་ད་གང་ལྟར་ནང་སྒེར་ཐོག་ནས་འབྲེལ་བ་ཅིག་འདུག་ཆགས་བསྡད་ཀྱི་ཡོད་དུས་བྱས་ཙང་ཁོ་རང་གསུང་ཡ་ལ་ཏན་ཏན་ད་ཅིག་རྒྱབ་སྐྱོར་ཡོད་པ་དང་ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་བཀའ་དྲིན་གྱིས་རྒྱ་གར་ལ་དངོས་གནས་བོད་པ་གནས་ཐུབ་ཡ་དེ་རྒྱ་གར་མི་མང་དང་གཞུང་ལ་དཔེ་མ་སྲིད་བཀའ་དྲིན་ཡིན་དེ་འདྲས་ཅིག་གསུངས་ཡོད་རེད། ད་དེ་ནས་ཡང་ང་རང་ཚོ་གི་རེ་བ་ལ་ད་རིང་གནས་སྟངས་ཛ་དྲག་ཞེ་པོ་ཆགས་ཀྱི་ཡོད་དུས་ཅིག་ལྕམ་སྐུ་སོ་ནི་ཡ་གྷན་དྷི་ཅིག་མོ་རང་ཅིག་ཕེབས་ཐུབ་ཡས་ཀྱི་རེ་བ་ཅིག་རྒྱག་དེ་ཡིན་པ་ཡིན་ནའི་ང་ཚོ་རེ་བ་ཁ་ཐུག་ཞུ་བ་ཡིན་ན་ཆེ་དྲགས་རེད་བསམ་གྱི་འདུག་ཡིན་པ་ཡིན་ན་ང་ཚོ་ཉི་མ་དང་པོ་དེ་ལ་དུ་སོ་ནི་ཡ་གྷན་དྷི་ཇི་ཞུ་དགོས་རེད། ད་ཀོང་རེས་པར་ཊི་རང་གི་སྐུ་ཚབ་རེད་བ། ལྕམ་སྐུ་པྲི་ཡ་དཱ་གྲོས་ཚོགས་འཐུས་མི་དང་དེ་ནང་བཞིན་ཌོག་ཊར་ན་ཆ་པན་ཁོ་རང་གཉིས་ཕེབས་ཐུབ་ཡ་ད་ག་རང་གིས་ང་ཚོ་ལ་བརྡ་ལན་གསལ་པོ་ཞེ་པོ་ཅིག་སླེབས་རེད་བསམ་གྱི་འདུག་གང་ལྟར་བབས་ས་ལ་གོ་ས་ལ་ཏན་ཏན་གཞུང་འཛིན་ཚོགས་པ་གིས་ཅིག་ནམ་རྒྱུན་ཅིག་བཟོད་པོ་བྱེད་ཡས་དེ་གང་ལྟར་གཙང་མེད་པ་ཐོག་ནས་ཕར་བློས་བཏང་བྱས་གང་ལྟར་གདུང་སེམས་མཉམ་སྐྱེད་མཚོན་བྱེད་དེ་ཡིན་དང་ཡིན་ཞུ་ཡས་དེ་གསལ་པོ་རེད་ཤག་ཡིན་པ་ཡིན་ནའི་ད་གཞུང་འཛིན་ཚོགས་པ་ཅིག་ཡིན་དུས་ཡང་བཀའ་མོལ་གནང་དུས་ཅིག་ཚིག་དང་ཐ་སྙད་བེད་སྤྱོད་བཏང་ཡ་ཐོག་ལ་ཏན་ཏན་ཁོ་རང་ཚོས་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་ཅིག་དབུ་མའི་ལམ་གྱི་བརྒྱུད་ནས་གང་ལྟར་མཚན་ལྡན་གྱི་རང་སྐྱོང་ལྗོངས་ཅིག་ད་ལྟ་ཆོལ་ཁའི་ཚོགས་པ་ཚོ་ཡིན་ན་ཅིག་རང་དབང་སླར་གསོ་དང་རང་བཙན་དང་དེ་འདྲས་གསུང་གི་ཡོད་རེད། དེ་འདྲའི་བཀའ་མོལ་ཐད་ཀར་གནང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ད་ང་རང་ཚང་མས་ཤེས་ཀྱི་ཡོད་རེད། ནང་རྟག་ཏུ་ཁོ་རང་ཚོ་གི་བོད་ཀྱི་ལོ་རྒྱུས་དེ་རང་བཙན་ཡིན་པ་དེ་ཚོ་ཆ་ཚང་ཅིག་ཤེས་ཀྱི་ཡོད་རེད། གསལ་པོ་ཡིན་དུས་ད་རིང་དངོས་གནས་ང་ཚོ་གཞུང་འཛིན་ཚོགས་པ་ནང་ནས་གཙོ་བོ་ཀོང་རེས་ནས་སྐུ་ཚབ་ཕེབས་ཡ་དང་དེ་ནང་བཞིན་འདི་ཙམ་མ་རེད། ཉི་མ་དང་པོ་དེ་ལ་ད་ལྟ་སྐུ་ཚབ་གཉིས་དེ་འདུག་ཕེབས་ཡོད་རེད། ཌོག་ཊར་ན་ཆ་པན་ཅིག་ཡིན་ན་ང་དེ་རིང་དེ་ལས་འདི་ཨ་ནི་བེད་སོ་ནི་ཡ་གྷན་དྷི་ཇི་དང་ར་ཧུལ་གྷན་དྷི་ཇི་དང་སྲིད་བློན་མན་མོ་ཧན་སིང་ཇི་ཁོ་རང་ཚོ་གི་ཚབ་བྱས་ནས་སླེབས་ཡིན་ཟེར་ཐད་ཀར་གསུངས་ཡོད་རེད་ཁོ་རང་གིས། དེ་ནང་བཞིན་ང་ཚོ་ཉི་མ་བཞི་པ་དེ་ལ་ཡིན་ནའི་ཌོག་ཊར་རོབ་ལགས་ནས་ད་ལྟ་ཀོང་རེས་ཀྱི་ཡན་ལག་ཚོགས་པ་ཅིག་All India Congress Committee ཁོ་རང་གི་ཚབ་བྱས་ནས་སླེབས་ཡོད་རེད། དེ་ནང་བཞིན་མི་སི་ཊར་སུ་རཇ་ལགས་ནས་Indian Youth Congress ལགས་ནས་གཞོན་སྐྱེས་ཀྱི་འདུག་ཚོགས་པ་ཅིག་ཡོད་རེད། ཤོག་ཁག་ལོགས་ཀ་ཅིག་དེ་གི་ཚབ་བྱས་ནས་ཉི་མ་བཞི་པ་དེ་ལ་ཇན་ཏར་མན་ཏར་ལ་ཕེབས་བྱས་བཀའ་མོལ་གནང་དུས་ད་རིང་དངོས་གནས་བོད་ཀྱི་ཛ་དྲག་གནས་སྟངས་ལ་དཔག་པའི་གཞུང་འཛིན་ཚོགས་པ་གིས་ང་ཚོ་ལ་ཧང་སང་ཡ་ད་བསམ་ཡུལ་ལས་འདས་པའི་ཞུ་དགོས་རེད། དེ་འདྲའི་ཅིག་གི་རྣམ་འགྱུར་ཅིག་སྟོན་སོང་བསམ་གྱི་འདུག་ལགས། ལགས་སོ། དེ་ནས་ཟླ་སྒྲོན་ལགས། ད་རེས་ཀྱི་ལས་འགུལ་འདི་ནང་ལ་ཡ་ད་བོད་མིའི་གི་ལས་འགུལ་གོ་སྒྲིག་བྱས་པའི་ནང་ནས་མ་འདྲ་བ་གཅིག་དེ། བཀའ་ཤག་ཡོངས་རྫོགས་ད་གང་ལྟར་མ་ལྡི་ལི་གི་ད་ལམ་ཆེན་ནང་ལ་ཕེབས་ནས་ལས་འགུལ་ནང་མཉམ་ཞུགས་གནང་བ་རེད། དེ་གི་རྣམ་འགྱུར་བ་ཅིག་ག་རེ་བསྟན་གནང་གི་ཡོད་རེད། དེ་འདྲའི་ཕེབས་དགོས་ཡས་ཀྱི་གནད་འགག་ར་ཅིག་ག་རེ་ཆགས་པ་རེད་ངོས་འཛིན་གནང་གི་ཡོད་ན། གནད་འགག་འདི་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་དེ་རེད་ཞུ་ཡས་ཡིན། ད་ལྟ་བར་དུ་བཀའ་ཤག་ཡོངས་རྫོགས་དུ་ལྡི་ལི་ལ་ལས་འགུལ་ཐོག་ལ་མཉམ་ཞུགས་བྱས་པ་དེ་ཕལ་ཆེར་ཐེངས་མ་དང་པོ་ཡིན་པ་འདྲ་བོ་འདུག་ད་འདི་ག་རེ་ཟེར་ན། ད་ལྟ་བར་དུ་བོད་མི་100་ལྷག་གི་སྐུ་ལུས། 100་མ་ཟིན་གྱི་སྐུ་ལུས་མེ་མཆོད་ཕུལ་བའི་གནས་ཚུལ་དེ་ང་ཚོ་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། སྤྱིར་བོད་ཀྱི་ཆབ་སྲིད་གནས་སྟངས་ཛ་དྲག་ཆགས་ཡོད་རེད། ཉིན་རེ་ཉིན་རེ་དང་ལོ་རེ་ལོ་རེ་ད་གནས་སྟངས་སྐྱོ་ལ་སྐྱོ་ལ་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ང་ཚོ་དངོས་གནས་ཅིག་ཚད་ཅིག་ལ་སླེབས་ཡོད་རེད་བསམ་གྱི་འདུག་བོད་ནང་ལོགས་ལ་རྒྱ་ནག་གཞུང་གི་དྲག་གནོན་གྱི་མཁྲེགས་བཟུང་གི་སྲིད་བྱུས་འདིའི་རྐྱེན་གྱིས་བོད་པ་ཚོ་དངོས་གནས་སོ་སོ་གཅེས་པའི་སྲོག་འདི་བློས་བཏང་ཡ་དང་། དེ་མ་ཟད་ད་སྐུ་ལུས་མེ་མཆོད་99་ལྷག་ཙམ་ཅིག་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་རྒྱ་གཞུང་གི་སྲིད་བྱུས་བསྐྱར་ཞིབ་དང་གུ་ཡངས་ཀྱི་སྲིད་བྱུས་གནང་ཡ་ལས་ལྷག་ག་ད་ འདིའི་གི་ནང་མི་དང་སྤུན་མཆེད་འདི་ཚོ་ལ་ནག་ཉེས་བཙུགས་བྱས་གང་ལྟར་ཁྲིམས་ཐག་ཅིག་ཁོ་རང་ཚོ་བརྩམས་པ་ནང་བཞིན་ཅིག་ཆོད་བྱས་གང་ལྟར་མི་གསོད་མཁན་རེད་ཟེར་འདི་འདྲའི་གི་ཡར་ལ་བྱས་ཏེ་གང་ལྟར་བོད་ཀྱི་གནས་སྟངས་ལ་དཔག་པའི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་ནའི་རེད། ཚང་མས་འགུལ་སྐྱོད་ཅིག་རྒྱག་གི་ཡོད་དུས་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ལོགས་ཀྱི་གནས་སྟངས་ལ་དཔག་པའི་ང་ཚོ་ཡ་ལན་ཅིག་བྱེད་དགོས་ཡོད་དུས་ད་རེས་གནས་སྟངས་འདི་དངོས་གནས་ཛ་དྲག་ཞེ་པོ་ཅིག་ཆགས་དུས་ད་བཀའ་བློན་རྣམ་པ་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། ཆ་ཚང་ཅིག་མཉམ་དུ་མི་མང་མཉམ་དུ་ས་ཆ་གཅིག་ལ་འཛོམས་ནས་ད་སྐད་རྒྱག་ཡ་ཡིན་ནའི་རེད། ལས་འགུལ་བྱེད་ཡ་ཡིན་ནའི་རེད། འབོད་སྐུལ་ཞུ་ཡ་ཡིན་ནའི་རེད། འདི་གི་དུས་ཚོད་ཅིག་ད་ཛ་དྲག་གི་ཚད་འདི་འདྲས་ཅིག་བོད་ནང་ལོགས་ཀྱི་གནས་སྟངས་འདི་གིས་བསྐྲུན་པ་ཅིག་རེད། བྱས་ཙང་ངས་འདི་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད། བྱས་ཙང་འདི་དུས་དང་འཚམས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། དེ་ནས་མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་ལྟ་ཟླ་སྒྲོན་ལགས་ང་གཉིས་བཀའ་ཤག་ལྷན་རྒྱས་ཡོངས་རྫོགས་མ་གིར་ཕེབས་ཡས་འདིའི་སྐོར་ལ་ཡང་གླེང་སློང་ཞུས་པ་ཡིན། ཁོ་གནད་འགག་གི་འགྲེལ་བཤད་འདུག་ཞུ། ད་ལྟ་འདི་བར་དུ་མཁན་པོ་ལགས་ང་ཚོ་འབྲེལ་བ་བྱེད་མ་ཐུབ་ཡིན་ཙང་ཏོག་ཙམ་འགག་སོང་། དགོངས་འགལ་མེད་པ་ཅིག་ཞུ་ཡས་ཡིན། ཨ་ནི་དཔེར་ན་ད་རེས་བཀའ་ཤག་ཡོངས་རྫོགས་ཕེབས་དགོས་ཡས་ཀྱི་གནད་འགག་འདི་ད་ལྟ་གོང་དུ་ཟླ་སྒྲོན་ལགས་ཀྱིས་འགྲེལ་བཤད་བསྐྱོན་པ་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་རེད་དེ། ཡིན་ན་ཡང་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ཡང་རྒྱ་བོད་གཉིས་གྲོས་མོལ་བརྒྱུད་ནས་གང་ལྟར་དཀའ་ངལ་སེལ་ཡས་ཀྱི་སྲིད་བྱུས་དེ་ལ་འགྱུར་བ་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་རེས་བཀའ་ཤག་ཡོངས་རྫོགས་མ་གིར་ལྡི་ལི་ལ་ཕེབས་ནས་མང་ཚོགས་མཉམ་དུ་ལས་འགུལ་སྐད་འབོད་ལས་འགུལ་སྤེལ་ཡས་འདིའི་གི་ཐོག་ནས་ཡང་ཅིག་བོད་རྒྱ་གྲོས་མོལ་གྱི་བརྒྱུད་རིམ་དང་རྒྱ་ནག་གི་དེའི་ཐོག་ལ་ལྟ་ཕྱོགས་འདི་ཚོའི་ཐོག་ལ་ཡང་ད་ཅིག་ཡང་ཅིག་ཕུགས་རྒྱང་རིང་པོའི་ཐོག་ལ་ཡང་ཅིག་རྣམ་པ་ཚོ་དགོངས་པ་དེ་འདྲའི་བཞེས་ཡས་བྱུང་ན་འདིའི་གི་ཡང་ག་འདྲའི་ར་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་ན། འདི་གནས་སྟངས་དེ་སྤྱིར་བཏང་གི་ང་ཚོ་རྒྱ་བོད་འབྲེལ་མོལ་བྱེད་ཡ་གི་གནས་སྟངས་དེ་ང་ཚོ་ཕུགས་ཀྱི་སྲིད་བྱུས་ཆགས་བསྡད་རེད། དེ་ལ་ང་ཚོ་འགྱུར་བ་གང་ཡང་ཡོད་མ་རེད། དེ་ཡིན་དུས་ད་ལྟ་ང་ཚོ་མ་གིར་ལྡི་ལི་ལས་འགུལ་ཆེན་མོ་བརྩམས་དགོས་ཡ་རྒྱུ་མཚན་དེའི་ཐོག་ནས་ད་ང་ཚོ་གོ་བརྡ་འདྲ་མ་སོང་ན་ཡིད་འདྲ་བོ་ཅིག་ང་ཚོ་སྤྲད་ཀྱི་ཡོད་པའི་གི་གོ་བ་ལེན་དགོས་ཡོད་རེད། དང་པོ་དེ་ང་ཚོ་རྒྱ་ནག་གཞུང་ལ་ད་ལྟའི་གི་བོད་ནང་ལོགས་ལ་2009ནས་ད་ལྟ་བར་དུ་མི་99ལྷག་ཅིག་གིས་རང་ལུས་མེར་སྲེག་བཏང་གི་ཡོད་རེད། དེའི་རྒྱུ་རྐྱེན་དེ་ག་རེ་ཆགས་འདུག་དེ་རྩད་ཞིབ་བྱས་ནས་ཨ་ནི་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་ཨ་ནི་ཞིབ་འཇུག་བྱས་ནས་གྲུབ་འབྲས་སྟོན་ཐུབ་དགོས་ཡ་གཅིག་དང་། དེ་གཞིར་བཟུང་གིས་ཕུགས་ལ་ཕན་པའི་གི་ད་ང་ཚོ་གཉིས་ཕན་གྱི་ལམ་ནས་ཨ་ནི་འབྲེལ་མོལ་མུ་མཐུད་ནས་གྲུབ་འབྲས་ཐོན་ཐུབ་པ་ཅིག་བྱེད་དགོས་ཡ་གོ་བརྡ་དང་པོ་དེ་རྒྱ་ནག་གཞུང་ལ་ང་ཚོ་དེ་སྤྲོད་དགོས་པ་རེད། ཨ་ནི་གོ་བརྡ་གཉིས་པ་དེ་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བོད་ནང་ལོགས་ལ་ད་ལྟའི་གི་ཛ་དྲག་གི་གནས་སྟངས་མཁྱེན་རྟོགས་ཆེད་དུ་ང་ཚོ་ལས་འགུལ་གཅིག་དེ་བརྩམ་དགོས་པ་རེད། ཨ་ནི་གོ་བརྡ་གསུམ་པ་འདྲ་བོ་དེ་ད་ང་ཚོ་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དེ་ང་རང་ཚོ་ལ་བཀའ་དྲིན་བླ་ན་མེད་པ་ཆགས་ཀྱི་ཡོད་རེད། ཅེས་བོད་དོན་བདེན་མཐའ་གསལ་ན་ཡང་བཀའ་དྲིན་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་གི་ཆ་ལ་ཡིན་ན་ཡང་ང་ཚོ་བཀའ་དྲིན་བླ་ན་མེད་པ་ཆགས་ཀྱི་ཡོད་རེད། ཁོང་རྣམ་པས་ཡང་བོད་དོན་གྱི་ཐོག་ལ་ཅེས་ད་རུང་ཤུགས་ཆེ་རུ་གཏོང་དགོས་ཡ་གི་ང་ཚོ་དྲན་སྐུལ་ཞུ་གི་ཡོད་རེད། དེ་ག་ནང་བཞིན་གྱི་ད་གོ་བརྡ་བཞི་པ་འདྲ་བོ་དེ་ང་ཚོ་བོད་མི་རིགས་ཀྱི་ཡིན་ཕྱིན་ཆད་སོ་སོའི་མི་ཚེ་བདེ་སྐྱིད་ཡོང་བ་ཙམ་གྱིས་མི་འགྲིག་པ། ཨ་ནི་བོད་ནང་གི་བོད་མི་དེ་ཚོ་གི་བློས་གཏོང་ནང་བཞིན་དང་དེ་དང་མཐུན་པའི་ཐོག་ནས་ང་རང་ཚོ་གི་ངོས་ནས་ཡང་ཁོ་ཅིག་ལས་འགུལ་བརྩམ་དགོས་ཡ་དང་། དེ་གཞིར་བཟུང་གི་ཐོག་ནས་སོ་སོ་མཉམ་ཞུགས་གནང་ཐུབ་དགོས་ཡ། དེ་གཞིར་བཟུང་གི་ཐོག་ནས་མ་འོངས་པ་ཡང་ང་ཚོ་མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ་ཁོ་མི་གཅིག་གི་མི་ཚེའི་ནང་ལོགས་ལ་ཡང་སེལ་ཐུབ་སྲིད་པ་རེད་ལ། དེ་ལས་གཞན་པའི་མི་རབས་མང་པོ་ཡང་བརྒྱུད་ཐུབ་དགོས་ཡ་བརྒྱུད་སྲིད་པ་ཅིག་རེད་ལ། དེ་བརྒྱུད་ཐུབ་དགོས་ཡ་གི་ང་ཚོ་གོམས་གཤིས་འདྲ་བོ་ཅིག་སླེབས་ཐུབ་ཡ་གི་ཆེད་དུ་ང་ཚོ་ལས་འགུལ་གཙོ་བོ་དེ་ཆགས་ཀྱི་ཡོད་བསམ་པ་གི་ང་ཚོ་གི་ད་གཞུང་ཕྱོགས་ནས་གཙོ་བོ་ད་དམིགས་ས་འདྲ་བོ་དེ་ཚོ་གྲས་དམིགས་དགོས་ཡ་རེད་མ་གཏོགས་པའི་དེ་ལས་གཞན་པའི་གི་ང་ཚོ་བཀའ་ཤག་ཚང་མ་མ་གིར་འཛོམས་ནས་ཨ་ནི་སྔོན་མའི་གི་ང་ཚོ་སྲིད་བྱུས་ལ་འགྱུར་བ་བཏང་ཡ་གི་རྣམ་པ་གང་ཡང་ཡོད་མ་རེད། དེ་ཡིན་དུས་ང་ཚོ་བོད་རྒྱ་འབྲེལ་མོལ་གི་སྲིད་བྱུས་དེ་ང་ཚོ་ཕུགས་ཀྱི་སྲིད་བྱུས་དེ་གཞིར་བཟུང་གི་ཐོག་ནས་དེ་ཡོང་ཡ་དེ་མུ་མཐུད་ནས་སླར་ཡང་ད་ཅིག་མ་འོངས་པ་ད་རྒྱ་ནག་གི་འགོ་ཁྲིད་གསར་པ་སླེབས་ཀྱི་ཡོད་རེད། དེ་ཚོ་གི་ཐོག་ནས་ང་ཚོ་ཕུགས་ཕན་ཐོགས་ཡ་མདུན་སྐྱོད་བྱེད་ཐུབ་ཡ་རྒྱ་བོད་མི་རིགས་ཚང་མ་ལ་ཡ་ཁེ་ཕན་ཡོང་ཐུབ་ཡ་གི་ང་ཚོ་གཞི་རྩ་དེ་ང་ཚོ་བསྐྲུན་གྱི་ཡོད་རེད། དེ་ཡིན་དུས་དེའི་ཐོག་ནས་གོ་བ་ལེན་ཡ་རེད་མ་གཏོགས་དེ་ལས་གཞན་པའི་ལྡོག་ཕྱོགས་གོ་བ་གང་ལེན་ཡ་ཡོད་མ་རེད་ཟེར་ཞུ་ཡ་ཡིན། ལགས་ལགས་སོ། རྣམ་པ་ཚོ་ད་ལྟ་VOA་ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་གསན་གཟིགས་གནང་གི་ཡོད་རེད། ད་ལྟ་ང་ཚོ་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་མོ་དང་སྤྱི་འཐུས་ཞུ་སྐུལ་ལས་འགུལ་སྐོར་ལ་གླེང་མོལ་ཞུ་བཞིན་ཡིན། གང་ཚང་ནས་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོས་ཨ་ནི་ཁ་པར་ལེན་རྒྱུ་འགོ་འཛུགས་ཞུ་གི་ཡིན། ཡིན་ནའི་ད་བར་དུ་གསལ་བཤད་ཞུ་ཡས་ལ་ང་ཚོ་འདེམས་མ་གསར་པ་ཞིག་པ་དེ་ཨ་ནི་རྣམ་པ་ཚོ་གཟིགས་ཡས་དང་དེ་གས་དེ་དེའི་སྐོར་ང་ཚོས་གསལ་བསྒྲགས་ཞུ་བ་ནང་བཞིན་རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་ཞལ་པར་གནང་གི་ཡོད་ན་མུ་མཐུད་ནས་གྲ་སྒྲིག་གནང་རོགས་གནང་། དེ་ནས་མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་ལྟ་སྤྱི་འཐུས་རྣམ་པ་ཚོ་ད་རྒྱ་གར་མངའ་སྡེ་ཁག་ཅིག་ལ་ཡ་ཆ་བགོས་གནང་ནས་ད་ཅིག་ཞུ་སྐུལ་ལས་འགུལ་ཅིག་འདུག་བྱས་སྤེལ་གནང་ཡོད་རེད། དེའི་ཐོག་ལ་ཡ་ཅིག་སྤྱི་འཐུས་ལྷན་ཚོགས་ནས་ད་ལྷག་པར་དུ་སྤྱི་འཐུས་རྒྱུན་ལས་ཐོག་ནས་སྤྱི་འཐུས་རྣམ་པ་ཚོ་ལ་ཡ་ལམ་སྟོན་དང་བཀོད་མངགས་ག་རེ་རེ་ཞིག་གནང་ཡོད་ན་གཙོ་བོ། ལགས། འདི་སྤྱིར་བཏང་གི་ད་ང་ཚོ་དེ་སྔོན་ནས་སྐབས་14པའི་སྐབས་སུ་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རྒྱ་གར་གྱི་མངའ་སྡེ་ཁག་རེད། རྒྱ་གར་གྱི་མི་མང་ལ་ང་ཚོ་བོད་དོན་ངོ་སྤྲོད་བྱེད་ཐུབ་དགོས་ཀྱི་འདུག་ལྷག་པར་དུ་ཧིན་དི་གི་ཐོག་ལ་ང་ཚོ་དྲ་རྒྱ་བཟོ་ཐུབ་དགོས་ཀྱི་འདུག་ཟེར་ནས་སྔོན་མའི་སྐབས་སུ་ད་ང་ཚོ་དེ་འདྲས་ཀྱི་གྲོས་ཚོགས་ནང་གླེང་སློང་དེ་འདྲས་བྱུང་རེད། ཡིན་ན་ཡང་ད་ལྟའི་གི་ཆ་ལ་ད་བོད་ནང་གི་ཛ་དྲག་གནས་སྟངས་རེད། དེ་འདྲས་ཀྱི་རྐྱེན་པས་ཀྱི་ད་ང་ཚོ་གི་སྤྱི་འཐུས་རྒྱུན་ལས་རིམ་པ་མང་པོ་ཅིག་གོ་བསྡུར་བྱས་ནས། ང་ཚོ་རྒྱུན་ལས་ཚོགས་ནས་གོ་བསྡུར་རིམ་པ་བྱས་ནས་མཐའ་མ་དེ་ལ་ད་རྒྱ་གར་གྱི་མངའ་སྡེ་ཁག་ནང་ལོགས་ལ་ཨ་ནི་ང་ཚོ་བྱང་ཕྱོགས་ཀྱི་ཨ་ནི་བྱང་ཤར་གྱི་ལྷོ་ཕྱོགས་ཀྱི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་སྡེ་ཚན་གསུམ་འདྲ་བོ་ཅིག་བཟོས་ནས། དེ་འདྲས་ཀྱི་ཐོག་ནས་རྒྱ་གར་གྱི་མངའ་སྡེ་ཁག་ནང་ལོགས་ལ་ཨ་ནི་མངའ་སྡེ་ཁག་གི་ཨ་ནི་སྲིད་སྐྱོང་རེད། དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་མངའ་སྡེ་གི་འཐུས་མི་རེད། མངའ་སྡེ་གི་ད་བློན་ཆེན་རེད། དེ་ཚོ་ལ་ང་ཚོ་བོད་དོན་ཞུ་གཏུག་བྱེད་ཐུབ་དགོས་ཡ། ཨ་ནི་དེ་ནང་བཞིན་གྱི་མངའ་སྡེ་གི་མི་མང་རེད། དེ་ག་ནང་བཞིན་གྱི་མངའ་སྡེ་ནང་ལོགས་ལ་ད་སློབ་ཕྲུག་རེད། དེ་ཚོ་ཐོག་ལ་ཨ་ནི་བོད་དོན་ཐོག་ལ་གསལ་བཤད་ཞུ་ཐུབ་དགོས་ཡ། ཨ་ནི་འབྱུང་འགྱུར་ད་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་རྒྱ་གར་གྱི་རྒྱབ་སྐྱོར་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡང་ཅིག་དྲན་སྐུལ་ཞུ་ཡ་དེ་འདྲས་ཀྱི་ཐོག་ནས་ང་ཚོ་ཞུ་གཏུག་དེ་ང་ཚོ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད་ལ། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པས་དངོས་གནས་ཁུར་འགན་ཤུགས་ཆེན་པོ་ཅིག་ལེན་ནས་ང་ཚོ་གི་ཐོག་མའི་འཆར་གཞི་ལས་ལྷག་པ་ཅིག་ཨ་ནི་མི་སྣ་མཇལ་འཕྲད་བྱེད་ཐུབ་ཡ་དང་། ཨ་ནི་བོད་དོན་ངོ་སྤྲོད་བྱེད་ཐུབ་ཡ་དེ་ཡིན་དུས་ང་ཚོ་དེ་སྤྱིར་བཏང་ཧ་ཅང་གི་སྤོབས་པ་བཤད་ས་འདྲ་བོ་ཅིག་ཆགས་སོང་བསམ་བསམ་གྱི་དེ་འདྲའི་ཚོར་སྣང་བྱུང་སོང་། ལགས་སེ། དེ་ནས་ང་ཚོ་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། དང་པོ་དེ་རྡ་རམ་ས་ལ་ནས་བསྟན་འཛིན་ལགས་ཞལ་པར་གནང་གི་འདུག་ཨ་ནི་བཀའ་འདྲི་ཞུ་ཡས་ཡིན་ནའི་རེད། དགོངས་འཆར་གནང་ཡས་ན་སྙིང་བསྡུས་སྙིང་བསྡུས་གནང་རོགས་གནང་། བསྟན་འཛིན་ལགས་གསུང་རོགས་གནང་། ཨོ་ལགས་སོ། ཨ་རིའི་རླུང་འཕྲིན་ཉན་མཁན་དང་ཤེས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ང་ཤར་གླིང་ཟླ་སྒྲོན་ལ་དྲི་བ་གཅིག་ཡོད། དྲི་བ་དེ་ག་རེ་ཡིན་ཟེར་ན། ད་རྒྱ་གར་གྱི་ཆབ་སྲིད་ཚོགས་པའི་འགོ་ཁྲིད་དེ་ཚོ་དང་གཙོ་འཛིན་དེ་ཚོ་ཚང་མ་སླེབས་ནས་ནི་ཅིག་སེམས་ཤུགས་ཆེན་པོའི་སྒང་ནས་ནི་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར། ད་རྒྱ་ནག་ཅིག་དབང་སྒྱུར་ཆེན་པོ་ཡིན་ཙང་། ད་སྐབས་ཐོག་སྐབས་ཐོག་རྒྱ་གར་གཞུང་གིས་རོགས་པ་ག་རེ་ག་རེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་ན་ཟེར་ནས་ཞུ་ཡ་ཡིན། ལགས་སེ། ཟླ་སྒྲོན་ལགས་དེ་ལན་ཐུང་ཐུང་ཞིག་གནང་རོགས་གནང་། རྒྱ་གར་དཔོན་རིགས་ཁག་གིས་ང་རང་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་བཏོན་པ་མ་ཟད། ད་ལྟ་ངས་འདི་ཞུ་སྙིང་འདོད་སོང་། ད་ལྟ་རྒྱ་གར་གཞུང་གི་ཕྱོགས་འགལ་ཚོགས་པ་BJP་གི་མགྲིན་ཚབ་པ། ད་ལྟ་རྒྱ་གར་ནང་གསར་ཤོག་སྙན་གྲགས་ཆེ་བའི་Pioneer་གི་སྤྱི་ཁྱབ་རྩོམ་སྒྲིག་པ་Editor་སྐུ་ཞབས་ཅན་དན་མི་ཏྲ་འདྲ་བོ་བྱས་ན་ག་རེ་གསུངས་སོང་ལབ་ན། ད་ཁྱེད་རང་བོད་དོན་ཐོག་ལ་ང་ཚོས་ཀྱིས་འཇུས་ན་མ་གཏོགས། གང་ལྟར་བོད་དོན་གྱི་གནད་དོན་འདི་ཕམ་པ་འདྲ་བོ་ཅིག་ཡིན་ན། རྒྱ་དཀར་ནག་གཉིས་བར་ལ་ཅིག་དངོས་གནས་ཉེན་ཁ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་དང་། གང་ལྟར་རྒྱ་ནག་གཞུང་གིས་རྒྱ་གར་ལ་སྐྱོན་རྒྱག་གི་ཡོད་པ་དང་། བྱས་ཙང་བོད་དོན་གླེང་སློང་བྱེད་ཡས་དང་། འདིའི་གི་བདེན་མཐའ་གསལ་ཡས་འདི་རྒྱ་གར་གྱི་བདེ་སྲུང་དང་བདེ་འཇགས་ལ་གནད་འགག་ཆགས་ཀྱི་འདུག་ཟེར་བཀའ་མོལ་འདི་འདྲས་ཅིག་གནང་དུས། བྱས་ཙང་ང་ཚོ་བོད་དོན་ཙམ་མ་ཡིན་པ་རྒྱ་གར་ཁོ་རང་ཚོ་ཡིན་ནའི་འདིའི་ཐོག་ལ་དོ་སྣང་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་ཡིན་དུས། ཏན་ཏན་ལག་ལེན་འཁེལ་དགོས་ཡས་ཅིག་རེད། ད་ཡིན་པ་ཡིན་ནའི་ལས་འགན་ཆེ་དེ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་དང་མང་ཚོགས་ལ་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་དམ་བཅའ་ཞིག་གནང་ཡོད་རེད། དེ་ནི་དམ་བཅའ་འདི་འགྲུབ་པ་ཅིག་བྱེད་ཐུབ་ཡ། འདི་ལག་བསྟར་ལ་སླེབས་དགོས་ཡ་ཅིག་ང་རང་ཚོ་ངོས་ནས་ཅིག་མུ་མཐུད་ནས་རྗེས་འདེད་བྱེད་ཡ་དང་། འདིའི་ཐོག་ལ་མུ་མཐུད་ནས་ལས་ཀ་འདི་བྱེད་དགོས་ཡ། འདི་ལས་འགན་གཙོ་བོ་འདི། འདི་འགྲུབ་མ་འགྲུབ་དང་དམ་བཅའ་གནང་བ་ནང་བཞིན་ལག་ལེན་འཁེལ་མ་འཁེལ་འདི་གཙོ་བོ་ང་རང་ཚོ་གི་བྱེད་ཕྱོགས་དང་། ང་རང་ཚོ་མུ་མཐུད་ནས་རྒྱུན་མ་ཆད་པའི་ཐོག་ནས་ཅིག་ལས་འགུལ་གྱི་བརྒྱུད་ནས་འདི་ཚོ་ལ་རྗེས་འདེད་བྱེད་ཡས་ཀྱི་འདི་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་གཙོ་བོ་དེ། དེ་ནས་ཡང་རྡ་རམ་ས་ལ་ནས་བསྟན་འཛིན་ལགས་ཞུ་ཡས་གཞན་དག་ཞིག་འདུག་གསུང་རོགས་གནང་། ངས་བཀའ་འདྲི་ཞུ་ཡས་ཁོ་ན་གཉིས་ཆ་ལ་ཞུ་ཡས་ལ་ཡ། འདི་འདྲ་གི་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་སྔོན་མ་འཐུས་མི་དེ་ཚོ་ཡིན་ན། ད་རྒྱ་ནག་ལ་ཕེབས་དུས་ཙམ་ནས་ཅིག་ཁོང་ཚོ་ལ་གནོད་པའི་གི་ནས་ལས་ཀ་མང་པོ་ཅིག་ཁྱིམ་ཚང་ཚོ་བྱེད་ཀྱི་འདུག་དེ་གས་ནས་དེ་ནས་མཚམས་འཇོག་བྱས་པ་ཡིན་ན། ཨ་ནི་ང་ཚོ་གི་ནས་ད་འབྲེལ་མོལ་བྱེད་ཀྱི་ཡིན་ཟེར་འབྱོར་བ། དེ་ད་དེ་དང་འབྲེལ་ནས་ད་ལྟ་གི་ད་ལྡི་ལི་ལྟ་བུ་ད་ག་འདྲ་རྒྱལ་ཁབ་ཕྱི་ལ་ཡང་ང་ཚོས་རེ་སྐུལ་ཤུགས་ཆེན་པོ་ཅིག་བྱས་ནས། རྒྱ་ནག་ལ་དམིགས་བསལ་ང་ཚོ་གི་རེ་སྐུལ་གཏུགས་སུ་ད་ཁྱེད་དམིགས་བསལ་མ་བྱུང་བ་དེ་འདྲས་ཟེར་བ་རེད། ད་དེ་འདྲས་ལ་བརྟེན་ནས་ཁོང་ཚོ་གི་ཡང་སླར་ཡང་ང་ཚོ་ལ་ད་ཅིག་གི་སྐད་ཆ་བཤད་ཀྱི་འདོད་པ་མེད་པ་དེ་འདྲས་མུ་མཐུད་བྱེད་ཀྱི་རེད་པས་ཟེར་ཅིག་དང་། དེ་ནས་གཉིས་པ་དེ་ལ་ཡང་ད་རེས་ལྡི་ལི་ལ་ཡང་རྒྱ་གར་ལ་ཞུ་སྐུལ་བྱས་པ་ནང་བཞིན་གྱི་རྒྱ་ནག་ལ་ཞུ་སྐུལ་གྱི་དེ་འདྲས་ད་དེ་ལས་ཀྱང་རྒྱ་ཆེ་བ་ཅིག་བྱས་པ་ཡིན་ན་ང་ཚོ་ལ་གྲུབ་འབྲས་ཅིག་སོན་ཡག་གི་རེ་བ་ཅིག་ཡོད་རེད་པས་ཞུ་ཡ་ཡིན། ད་ལྟའི་གཙོ་བོ་ང་རང་ཚོ་གི་ན་ཚ་དེ་མ་གཏོགས་ཡོང་ས་དེ་རྒྱ་ནག་སོང་ཙང་། ཨ་ནི་གང་ཟེར་རྒྱ་གར་གྱི་དུས་ཚོད་ཡིན་གྱི་ཡོད་དེ་མེད་ད་ང་རང་ཚོ་ཤེས་ཚར་བ། ལོ་ལོ། དེ་ནས་རྒྱ་གར་ལྷོ་ཕྱོགས་ནས་ངས་དྲི་བ་དེ་ཞུས་བཞག་གི། རྒྱ་གར་ལྷོ་ཕྱོགས་ནས་ལྷག་བསམ་རྣམ་དག་ཟེར་ཞིག་འདུག་ཐུགས་སྲས་མཚན་ངོ་མ་ཡིན་པའི་རེ་བ་ཡོད། བྱས་ཙང་ཅིག་གསུང་རོགས་གནང་། ལགས་ལགས་སོ། ད་ལྟ་སྤྱི་འཐུས་རྣམ་པ་གཉིས་ལ་ཡང་བཀའ་འདྲི་ཞུ་ཡ་ལ། ད་ལོ་ལྡི་ལི་གི་བྱིས་པའི་ངོ་རྒོལ་དེའི་སྐབས་ལ་ཡང་གཞུང་འབྲེལ་གྱི་ཡི་གེ་གཅིག་གི་ནང་ལོགས་ལ་ཡང་འདི་འདྲ་ཅིག་འདུག་ ཨ་ནི་གཞུང་ཞབས་ཚོ་དང་སྤྱི་འཐུས་ཚོ་ས་གནས་གྲོས་ཚོགས་དེ་གས་ལ་ཡ་ཨ་ནི་ལམ་གྲོན་དང་གླ་ཆ་དང་ཟུར་ཕོགས་ཆ་ཚང་ཡོད། མི་མང་ཚོས་རྒྱག་རང་འཁུར་བྱེད་དགོས་རེད། དེ་སོང་ཙང་ཨ་ནི་དེ་ཐག་གཅོད་དེ་ངའི་ངོས་ནས་དྲང་པོ་ཅིག་བྱུང་མི་འདུག་བསམ་གྱི་ཡོད། ཁྱེད་རང་ཚོའི་ངོས་ནས་ཐག་གཅོད་དེ་དྲང་པོ་ཅིག་བྱུང་བའི་དེ་ཐག་གཅོད་གནང་ཡོད་ཀྱི་རེད། དེ་ཐོག་ལ་ཡ་བཀའ་ལན་ཞིག་གནང་རོགས་ཞུ་ཡ་ཡིན། ལགས་སེ། དང་པོ་དེ་དྲི་བ་ཁག་གསུམ་བྱུང་སོང་། བྱས་ཙང་མཁན་པོ་བསོད་ནམས་བསྟན་འཕེལ་ལགས་དྲི་བ་གཉིས་ལ་ཡ་ལན་གནང་རོགས་ཞུ་གི། གཅིག་དེ་ད་རེས་ལས་འགུལ་འདི་གིས་ཕལ་ཆེར་རྒྱ་ནག་གཞུང་གི་གྲོས་མོལ་བྱེད་ཕྱོགས་ལ་ཡ་བཀག་འགོག་དང་དེ་འདྲས་བྱེད་ཀྱི་མ་རེད་པས། ཕལ་ཆེར་འདི་གསུང་དགོས་ས་རེད། དྲི་བ་གཞན་དག་དེ་མཁན་པོ་བསོད་ནམས་འདི་ལན་གནང་རོགས། ད་ལྟ་དྲི་བ་འོག་མ་དེ་ཅིག་ལམ་གྲོན་སྐོར་ལ་ཡང་དྲང་པོ་བྱུང་ཡོད་པ་དགོངས་ཀྱི་འདུག་གསུང་ཡས་འདི་གཉིས་ལ་ཡང་ཚོགས་གཙོ་གཞོན་པ་བཀའ་ལན་གནང་རོགས་གནང་། ཨ་ནི་དྲི་བ་གཞན་དག་དེ་ཟླ་སྒྲོན་ལགས་ལན་གནང་རོགས་གནང་། ལགས་འདི་ང་ཚོ་རྒྱ་ནག་གཞུང་ལ་ཞུ་གཏུག་གི་ལས་འགུལ་ཟེར་ནས་དམིགས་བསལ་གྱི་ད་ང་ཚོ་འདུ་འཛོམས་བྱས་ནས་དེ་འདྲའི་ཞུ་ཡ་དེ་གལ་བྱུང་ཡོད་མ་རེད། དེ་ཡིན་ན་ཡང་ང་ཚོ་བཀའ་ཤག་སྔོན་མ་རེད། ད་འདི་གི་བཀའ་ཤག་གི་ཐོག་ནས་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ང་ཚོ་ཁོར་ཡུག་བསྐྲུན་དགོས་ཀྱི་འདུག་དེ་ག་ནང་བཞིན་གྱི་ང་ཚོ་འབྲེལ་མོལ་རྒྱུན་མཐུད་བསྐྱར་གསོ་བྱེད་དགོས་ཀྱི་འདུག་བོད་ནང་གི་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་དངོས་སུ་ད་ཅིག་ང་ཚོ་ཁོ་རང་ཚོ་བཤད་ས་མ་རག་ན་མ་གཏོགས་ང་ཚོ་གཞུང་འབྲེལ་གྱི་ཐོག་ནས་བཤད་དགོས་ཡོད་རེད་ལ། དེ་ལས་གཞན་པའི་གི་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་ཐོག་ནས་ཡང་རྒྱ་ནག་གཞུང་གི་དཔོན་རིགས་དེ་ཚོ་ཐུག་འདི་བཤད་དགོས་ཡོད་རེད། དཔེར་ན་ཉེ་ཆར་ཨེལ་ཀེ་ཨ་ཌུ་ཝ་ནི་མི་གེ་ང་ཚོ་ཉི་མ་དང་པོ་གི་ཁོ་རང་སྐུ་མགྲོན་གཙོ་བོ་བྱས་ནས་ཆིབས་བསྒྱུར་གནང་བ་རེད། ཁོ་རང་གིས་དེ་སྔོན་དུ་རྒྱ་ནག་གི་སྲིད་འཛིན་ཐུག་སྐབས་རྒྱལ་བ་རིན་པོ་ཆེ་སློབ་ཆེན་གྱི་དབུ་ཁྲིད་ཅིག་རེད། ཁོང་གིས་ཐབས་ལམ་བསྟན་བཞག་པ་དེ་ཁྱེད་རང་ཚོ་གིས་ཨ་ནི་དེ་ལ་བསམ་བློ་བཏང་ནས་ཨ་ནི་མདུན་སྐྱོད་བྱེད་ཐུབ་དགོས་རེད་ཟེར་ནས་དེ་འདྲས་ཀྱི་འདི་ང་ཚོ་ཞུ་སྐུལ་བྱེད་དགོས་རེད། ཡིན་ན་ཡང་ད་ཞུ་སྐུལ་བྱས་པ་གཞི་བཟུང་གིས་ཡ་ལན་གནང་མི་གནང་ཟེར་དེ་རྒྱ་ནག་གཞུང་ཆགས་དགོས་རེད་བ། དེ་འདི་ང་ཚོ་གི་ཐབས་ལམ་གང་གི་ཐོག་ནས་ཡིན་ན་ཡང་ང་ཚོ་རྒྱ་གཞུང་ལ་ང་ཚོ་འབྲེལ་བ་བྱེད་འདོད་པ་ཅིག་དང་བྱེད་ཡ་གི་ད་ང་ཚོ་ཆ་རྐྱེན་ཡོད་པ་ཅིག་རེད། ཡིན་ན་ཡང་ད་རྒྱ་གཞུང་ངོས་ནས་ག་ཚོད་དེ་ང་ཚོ་གནང་གི་ཡོད་མེད་དེ་ང་ཚོ་ཚོད་དཔག་ཐེབས་ཡ་ཅིག་རེད་བ། དེ་ཡིན་དུས་ད་ང་ཚོ་འབྱུང་འགྱུར་ལྟ་ཡ་ཅིག་ཆགས་བསྡད་རེད། ད་ལྟ་ཁོ་རང་གིས་ད་ལྷོ་ཕྱོགས་ནས་ད་ལྟ་ལམ་གྲོན་སྐོར་གྱི་གསུང་ཡ་འདུག་བ། ལམ་གྲོན་སྐོར་དེ་ང་ཚོ་སྤྱིར་བཏང་གི་ད་ང་ཚོ་དེ་ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་རང་བདེན་ཚོགས་ཆུང་དེ་ཚོ་ལ་ང་ཚོ་ས་གནས་ཁོངས་སོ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 ་གི་མི་མང་གི་འགོ་ཁྲིད་སྣེ་འདྲེན་བྱེད་དགོས་ཡོད། དེ་ཡིན་དུས་ཁོ་རང་ཚོ་ངེས་པར་དུ་ཡོང་དགོས་ཡོད། དེ་ཡང་ད་ང་ཚོའི་གཞུང་འབྲེལ་གྱི་ཐོག་ནས་ད་ཅི་ད་ལྟ་ལམ་གྲོན་རེད། དེ་ཚོ་ང་ཚོ་དུས་རྒྱུན་དུ་ནས་ཁོ་རང་ཚོ་གཞུང་འབྲེལ་གྱི་ཐོག་ནས་ཕེབས་ན་ཡོད་ཡོད་པ་འདྲ་བོ་རེད་མ་གཏོགས་སྐབས་དེ་དུས་གཞུང་འབྲེལ་མེད་པ་ང་ཚོ་བཟོ་ཐུབ་ཡ་ཡོད་མ་རེད། གཞུང་གི་ལས་འགུལ་ཅིག་ཡིན་དུས་ཁོ་གཞུང་འབྲེལ་གྱི་ཐོག་ནས་ཕེབས་དགོས་དུས་ཁོ་རང་ཚོ་གཞུང་གི་ལས་གནས་ཅིག་ཆགས་བསྡད་དུས་དེ་ལ་ང་ཚོ་གནང་ན་གནང་ཡོད་པ་ཞིག་ཆགས་དགོས་རེད། ཡིན་ན་ཡང་ད་མི་མང་དེ་ཚོ་ད་དང་བླངས་ཀྱི་ཐོག་ནས་ག་ཚོད་ཕེབས་ཐུབ་ཐུབ་ཕེབས་རོགས་གྱིས། ཡིན་ན་ཡང་ང་ཚོ་གཞུང་འབྲེལ་གྱི་ཐོག་ནས་མི་སྒེར་བཞུགས་ས་གོ་སྒྲིག་གནང་ཡ་དང་ཨ་ནི་སྔ་དགོང་གི་ཞལ་ལག་གནང་ཡ་དེ་ཚོ་ང་ཚོ་གོ་སྒྲིག་ཡོད་ཟེར་ནས་དེ་ཡིན་དུས་དེ་ཏོག་ཙམ་ཁོ་རང་དགོངས་ཚུལ་ཏོག་ཙམ་ག་རེ་ཟེར་གི་རེད། ཇི་མ་ཇི་བཞིན་ཤེས་རྟོགས་མེད་པ་མེད་འགྲོ། དེ་འདྲས་ཀྱི་ང་ཚོ་ཐག་བཅད་དེ་དེ་འདྲས་ཀྱི་ཕྱོགས་སུ་ལྷུང་བ་དེ་འདྲས་གང་ཡང་མ་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་དྲི་བ་གསུམ་པ་དེ་ཟླ་སྒྲོན་ལགས་གསུང་རོགས་གནང་། ས་ནས་བསྟན་འཛིན་ལགས་ཀྱི་དྲི་བ་དང་དྲི་བ་དེ་ལ་ལན་ཅིག་བརྒྱབ་པ་ཡིན་ན། ང་ཚོ་ད་ལྟ་ལས་འགུལ་དང་ཟླ་བ་དང་པོའི་ཚེས་30འགོ་མ་བཙུགས་གོང་ལ་ཉིན་གཅིག་གོང་ལ་ད་ལྟ་རྒྱ་གར་ལྡི་ལི་Press Club of India ལ་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་གི་ལྷན་དུ་ད་ལྡི་ལི་རྒྱལ་ས་ལ་ཐེངས་དང་པོ་མཉམ་འབྲེལ་ཐོག་ནས་དུ་གསར་འགོད་ལྷན་ཚོགས་ཤིག་ཚོགས་ཡོད་རེད། གསར་འགོད་ལྷན་ཚོགས་ཤིག་བསྐྱངས་ཡོད་རེད། བསྐྱངས་པ་ནང་བཞིན་བསྒྲགས་གཏམ་ཅིག་ཡོད་རེད། བསྒྲགས་གཏམ་དེ་ང་ཚོས་ཀྱི་ད་ཅིག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་རེད། ཆ་ཚང་བརྒྱུད་བཏང་དུས་ང་ཚོ་དགོས་འདུན་གསུམ་ཡོད་རེད། དགོས་འདུན་ཞུ་རེད། རེ་འདུན་གསུམ་དེ་ག་རེ་ཟེར་ན་རྒྱ་གར་གཞུང་མང་དང་རྒྱལ་སྤྱིའི་གཞུང་ཁག་ལ་ང་ཚོ་རེ་བ་རྒྱག་ཡས་ལ་རྣམ་པ་ཚོ་གིས་དུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་རོགས་གྱིས། གནོན་ཤུགས་སྤྲད་རོགས་གྱིས། འབོད་སྐུལ་ཞུ་རོགས་གྱིས། འདི་ག་རེ་རེད་ཟེར་ན་བོད་ནང་ལོགས་ལ་ད་ལྟ་ཛ་དྲག་གནས་སྟངས་འོག་ལ་མཉམ་འབྲེལ་རྒྱལ་ཚོགས་དང་རང་དབང་ཅན་གྱི་གསར་འགོད་པ་ཚོ་ལ་ད་ལྟ་གནས་སྟངས་ཐོག་ལ་ཞིབ་འཇུག་བྱེད་ཡས་ཀྱི་དུ་ཆོག་མཆན་ཅིག་སྤྲད་རོགས་གྱིས། གཉིས་པ་དེ་ལ་རྒྱ་གར་དགོངས་དག་ད་གཞུང་ཁག་གི་གཞུང་འབྲེལ་མི་སྣ་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཅིག་སྐུ་ཚབ་རྣམ་པ་ཚོ་བོད་ལ་དུ་རྟོག་ཞིབ་བྱེད་ཡས་ཀྱི་མཐུན་རྐྱེན་ཅིག་སྦྱར་རོགས་གྱིས། བོད་ལ་བཏང་རོགས་གྱིས། གསུམ་པ་དེ་རྒྱ་ནག་གཞུང་གི་མཁྲེགས་བཟུང་གི་སྲིད་བྱུས་དེ་དུ་འགྱུར་བ་བཏང་བྱས་བོད་རྒྱ་ཞི་མོལ་གྱི་ད་ལམ་ཐོག་ནས་བོད་དོན་དཀའ་ངལ་དེ་སེལ་ཡས་ཀྱི་འབད་བརྩོན་བྱེད་ཞུ་དུས་ང་ཚོ་གང་ལྟར་རྒྱ་གར་གཞུང་དང་རྒྱལ་སྤྱི་ཁག་གི་གཞུང་གི་བརྒྱུད་ནས་མཐའ་མ་ཐུག་ས་འདི་རེ་བ་རྒྱག་ས་འདི་གནོན་ཤུགས་སྤྲད་ས་འདི་རྒྱ་ནག་གཞུང་ཆགས་ཡོད་དེ་ཐད་ཀར་ད་གང་ལྟར་རྒྱ་ནག་གཞུང་ལ་འབྲེལ་བ་ཆགས་བསྡད་རེད། ཡིན་ནའི་ད་བསྟན་འཛིན་ལགས་དགོངས་དོན་གནང་བ་ནང་བཞིན་རེད། རྒྱ་གར་མང་ཚོགས་ཀྱི་རྒྱབ་སྐྱོར་བླངས་ཐུབ་པ་ནང་བཞིན་ང་ཚོ་རྒྱ་ནག་མང་ཚོགས་ཀྱི་རྒྱབ་སྐྱོར་བླངས་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད། གང་ཡིན་ཟེར་ན་གལ་ཏེ་བོད་དོན་བདེན་མཐའ་གསལ་དགོས་ཡོད་ན་རྒྱ་ནག་གཞུང་འདི་འགྱུར་བ་ཞིག་ཐེབས་དགོས་ཡོད་ན་ཏན་ཏན་རྒྱ་ནག་མི་མང་འགྱུར་བ་ཐེབས་ནས་བྱུང་གི་རེད་བསམ་གི་འདུག་བྱས་ཙང་དགོངས་ ལགས་སོ། ཟླ་སྒྲོན་ལགས། ཟླ་སྒྲོན་ལགས་ཐུགས་རྗེ་གནང་། ཨ་ནི་ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། སྤྱི་འཐུས་ཟླ་སྒྲོན་ཤ་ལི་ལགས་གཉིས་རེད། ཨ་ནི་རྣམ་པ་གཉིས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡང་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་བོད་ཀྱི་སྲོལ་རྒྱུན་ལོ་གསར་གཏོང་ཕྱོགས་དང་འབྲེལ་བའི་སྐོར་ལ་ཡང་ཨ་ནི་བགྲོ་གླེང་འདུག་ཅེས་ཞུ་ཡས་ཡིན། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་ཁ་པར་བཏང་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚོ་བཞུགས་གདན་འཇགས་དགོས།